most respectful greetings to Your Holiness the 14th Dalai Lama. And on behalf of Snow Lotus Foundation and behalf of Vietnamese Buddhists, we would like to offer to Your Holiness our whole body, speech, and mind, and all of our good merits from many previous life, this life, and the future life, offering to Your Holiness. And we wish to thank you very much for granting us the teaching here today in Dharamsala for the Vietnamese Buddhists. And we really thank you very much. And we wish Your Holiness always with good health and long life for the benefit of all sentient beings. Thank you. Dạ, em nói luôn rồi. ད། Nam mô Bổn ད་ངས་ཨ་ནི་ངས་ཁེན་པ། ལགས། ཁོ་ཚོ་ཝེ་ནམ་མི་ཐོག་ལ། ག་རེ་ཟ་ག་རེ་ཟ། ཁོང་ཚོ་ཀོ་ཡ་ཡོད། ཀོ་ཡ་ཡོད། ཤེས་རབ་སྙིང་པོ། ཨ་ལོ། ཝེ་ནམ་མི་ཐོག་ལ་ཀོ་གི་རེད། ཨོ། ངས་འགྲེལ་བཤད་ཞིག་རྒྱབ་ཀྱི་ཡ། ད་དེ་རིང་དེ། ཨེ་ནི་ཆོས་ཞུ་བ་ཅིག་ཆེད་དུ་བྱ་བའི་གདུལ་བྱའི་ཚུལ་དེ། ཝེ་ནམ་མིས། ཝེ་ནམ་མིས་ཚོ་ཡང་ཝེ་ནམ་རང་ནས་ད་ཡོང་བསྡད་པ་ཆགས་བསྡད་ཡོད་རེད། རྩ་བ་འདི་ཝེ་ནམ་མིས་ད་ཆོས་གྲོགས་འདི་འདྲའི་ཨ་མེ་རི་ཀ་དང་ཧྥ་རན་སི་དང་རེད། ཨེ་ནི་ཨོ་སི་ཀྲེ་ལི་ཡ་དེ་བ་ལ་ཡ་ང་ད་མང་པོ་ཐུག་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཝེ་ནམ་རང་ནས་ད་ཡོང་བསྡད་པ་འདི་ད་འབོར་ཆེ་ཆེ་ཕོན་ཆེ་ཆེ་ད་ཡོང་བསྡད་ཡ་ད་དེར་ཕལ་ཆེར་དང་པོ་བཟོ་འདྲ་ཅིག་རེད། ད་ག་དེ་ཁྱེད་རང་ཚོ་ཆེད་མངགས་ཨེ་ནི་ཝེ་ནམ་ནས་ཅིག་ཆོས་དོན་དུ་གཉེར་ནས་ད་ཡོང་བསྡད་པ་ཚོ་ཨེ་ནི་ཁྱེད་རང་ཚང་མ་ལོག་ལ་འཚམས་འདྲི་ཡོད། ཁྱེད་རང་ཚང་མ་ལོག་ལ་དགའ་བསུ་ཞུ་གི་ཡོད། ད་གཙོ་བོ་ད་ཝེ་ནམ་མིས་ཚོ་ད་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་བྱས། ད་དེ་ད་ཆབས་ཅིག་ཡང་དེ་ད་ནམ་རྒྱུན་ད་ཕལ་ཆེར་ཆ་ཆེན་རུ་རེད། ང་ཚོ་དེ་ད་ཡུལ་གྲུ་ཁག་མི་འདྲ་ནས་ཡོང་བསྡད་པའི་ཨ་ནི་ཆོས་གྲོགས་ཚོ་རེད། ད་ག་ནང་བཞིན་ཕལ་ཆེར་རྒྱ་རིགས་ཁོ་ཚོ་ཁ་ཤས་ཕལ་ཆེར་ཡོད་རེད། ང་ཚོ་བོད་རིགས་ཚོ་བྱས། ད་དེ་རིང་དེ་ཆོས་འབྲེལ་བྱེད་ཡ་དེ་ད་ཁྱེད་རང་ཚང་མ་ལོག་ཤེས་གསལ་རེད། ངས་ནམ་རྒྱུན་ཆོས་འབྲེལ་བྱེད་དུས་ཙ་ནས་སྔོན་ལ་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། ང་རང་ཚོ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲ་ཡིན་པ་དེ་ཁོའི་གོ་རྟོགས་གང་མེད་པ་ཅིག་ལ་ཡ། ཨ་ནི་སངས་རྒྱས་པའི་ཆོས་པ་ཡིན། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་བྱས་ནས་སྐྱབས་འགྲོ་ཚིག་ཙམ་ཞིག་བཏོན་པ་དེ་གིས་ད་ནམ་མཁའི་ཆོས་བྱེད་ཀྱི་ཡོད་བསམ་ནས་དྲན་བསྡད་ཡ། མང་པོ་ཅིག་ང་ཚོ་འདུག་སེ་འདུག་ཨ། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་ཡ་གི་སྐྱབས་སུ་འགྲོ་ཟེར། སངས་རྒྱས་ཟེར་ཡ་དེ་ག་འདྲ་ཞིག་རེད། ཆོས་ཟེར་ཡ་དེ་ག་འདྲ་ཞིག་རེད། དགེ་འདུན་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཨ་ནི་གི་གོ་རྟོགས་རོ་ག་གེ་མེད་པ་བྱས། ད་འདི་ང་ཚོ་སྔར་གྱི་ད་ཅིག་ཁོ་རང་བཞིན་གྱི་ད་དད་པ་གཙོ་བོར་བྱས་ནས་འགྲོ་བསྡད་ཡག་གི་ད་གང་ལྟར་ཅིག་ཆོས་ཀྱི་འགྲོ་སྟངས་ཤིག་རེད་ཤག་ད་འདི་ཚད་ལོངས་ཀྱི་ཡོད་མ་རེད། སྤྱིར་ཨེ་ནི་མི་རྒྱ་གར་མཁས་པའི་གཞུང་ནང་ལ་ཡ་ཨེ་ནི་དབང་རྟུལ་དད་པའི་རྗེས་འབྲང་ཟེར་ཡག་ཅིག་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་ཅིག་གི་གདུལ་བྱ་མི་འདྲ་གཉིས་ཡོང་གི་ཡོད་རེད། ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་དེ་ཅིག་སྐྱབས་སུ་འགྲོ་སའི་ཡུལ་དེ་ཡིན་དེ་ག་རེ་ག་རེ་ཡིན་པ་ཤེས་པ་བྱས་བྱས། དེ་ལ་སྐྱབས་སུ་སོང་ན་དགོས་པ་ག་ཡོད་རེད། ཕན་ཐོགས་ག་ཡོད་རེད། རྒྱུ་མཚན་ག་ཡོད་རེད། དེའི་དེ་བསམ་བློ་བཏང་ནས་སྐྱབས་སུ་འགྲོ་ཡག་བྱུང་ན། ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་བྱེད་སྟངས་དེ་ཡིན་པ་རེད། ཕ་གིའི་ཨེ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ཡག་དེ་ངོ་གས་མ་ཤེས་པ་བྱས། ད་ཕ་མེས་ནས་བྱས་ཨེ་ནི་སངས་རྒྱས་དང་ཆོས་དགེ་འདུན་ལ་སྐྱབས་སུ་མཆི་གི་ཡོད་རེད་ཟེར་ནས་ད་དེ་རྩ་ཆེན་པོ་རེད་ཟེར་འདུག་སེ་འགྲོ་བསྡད་མཁན་དེ་ཕལ་ཆེར་དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་རེད། བྱས་དེ་འདྲ་ཡིན་དུས་ད་ང་ཚོ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། སོ་སོས་ཆོས་དད་བྱེད་ཡ་དེ་དུས་རབས་21་པ་དང་འཚམས་པ་ཅིག་གིས་ད་ཆོས་དད་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། སྔ་མོའི་ང་རང་ཚོ་ཅིག་ཕ་གིའི་དཔང་པོ་རུ་བྱས་བྱས་རྩད་བཅད་ན་ཁུངས་སྐྱེལ་མ་འཁྱོལ་མཁན་ ཨ་ནི་སྤམ་པོ་ཞིག་བཞག་བཞག་དུས་ཅིག་ཡིན་ཡིན་མདོག་མདོག་རུ་ཅིག་འགྲོ་བསྡད་ཡ་དེའི་དུས་ཚོད་དེ་ཡོད་རེད། ས་དེ་འདྲ་ཡིན་དུས་ཆོས་ངོ་སྤྲོད་བྱས་ཏེ་གལ་ཆེ་དོན་ཆེ་རྩིས་ཞིག་བྱེད་བསྡད་ཀྱི་ཡོད། ད་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དེ་དཔེ་ཆ་གཅིག་དང་སྦྲགས་བྱས་མར་ངོ་སྤྲོད་བཟོ་འདྲ་བྱས་པ་ཡིན་ན། ཁོ་དཔེ་ཆ་བརྗོད་པ་ཡིན་ཙང་ནས་ཁོ་དེ་སོ་སོ་ད་རྒྱུན་དུ་ད་དེ་ལྟ་ཡ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་ན་ད། བསྟན་བཅོས་འདིའི་ཐོག་ནས་མར་སངས་རྒྱས་ཀྱི་ཆོས་ངོ་སྤྲོད་ཀྱི་བཟོ་འདྲ་ཅིག་བྱེད་དགོས་བསམ་དྲན་པ་རེད། བསྟན་བཅོས་འདི་ད་བཅོམ་ལྡན་འདས་ཀྱི་ཨེ་ནི་བཀའ་ད་ལྟ་བོད་ཀྱི་རབ་ཏུ་ཕུལ་དང་མཆོག་ཏུ་གྱུར་པ་ཤེར་ཕྱིན་གྱི་གཞུང་། ཤེར་ཕྱིན་གྱི་གཞུང་ལ་ཡང་དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་གསུངས་པའི་ནང་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ། དེ་ཉིད་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་རྒྱལ་བའི་ལུང་གིས་ཟིན་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི་རྩལ་དུ་བཏོན་ནས་ད་སྟོང་ཉིད་ཀྱི་སྐོར་དེ་རྩལ་དུ་བཏོན་ནས་གསུངས་བསྡད་ཀྱི་ཡོད་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་སྟོང་ཉིད་ཀྱི་སྐོར་རྩལ་དུ་བཏོན་ནས་གསུངས་ཡོང་དུས་ཙང་ནས་སྟོང་པ་ཉིད་ཀྱི་དོན་དེ་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་ནས། སྟོང་པའི་དོན་དེ་རྟེན་འབྱུང་གི་དོན་ལ་བཀྲལ། ས་ད་མདོར་ན་རྟེན་འབྱུང་སྟོང་པ་སྟོང་པ་རྟེན་འབྱུང་ཟེར་ཡག་གི་ད་ཤེར་ཕྱིན་གྱི་སྟོང་ཉིད་ཀྱི་དོན་མར་བཀྲལ་ཡོང་དུས་ཙང་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་རྩལ་དུ་བཏོན་ནས་མར་གསུངས་ཡོང་གི་འདུག་བ། ས་ད་དེ་འདྲ་ཡིན་དུས་གཙོ་བོ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ། ད་དབུ་མ་རིགས་ཚོགས་དྲུག་ཟེར་བསྡད་དེ། དབུ་མ་རྩ་བ་ཤེས་རབ། ཨ་ནི་ཞིབ་མོ་རྣམ་འཐག་སྟོང་ཉིད་70པ། རིགས་པ་60པ། རྩོད་ཟློག་ཨ་ནི་རིན་ཆེན་ཕྲེང་བ། ད་དེའི་དེ་གསུང་གི་ཡོད་རེད། ས་ད་དེའི་ནང་གི་ད་སྟོང་དང་རྟེན་འབྱུང་ཟེར་ཡག་གི་དོན་དག་འདི་གཅིག་པོ་གཅིག་ཚུར་བོད་ཀྱི་རྩལ་དུ་བཏོན་ནས་ད་གསུངས་བཞག་ཅིག་བོད་གངས་ཅན་གྱི་མཁས་པ། ཨ་ནི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ། ཆོས་རྗེ་བློ་བཟང་གྲགས་པ། བློ་བཟང་གྲགས་པས་ད་མཛད་བཞག་པ་ཅིག་གི་གཞུང་། རྟེན་འབྲེལ་བསྟོད་པ་ཟེར་ཡ་འདི། དེ་རྟེན་འབྲེལ་བསྟོད་པ་འདི་རྗེ་རིན་པོ་ཆེ་གིས་བརྩམས་པའི་དུས་ཚོད་ཁོ་རྗེ་རིན་པོ་ཆེ་རང་ཉིད་ཀྱིས་དབུ་མའི་ལྟ་བ་ད་དཔེ་ཅིག་ག་སོགས་རེད་བོད་ཀྱི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་དབུ་མའི་ལྟ་བ་དཔེ་ཉམས་བཞེས་གནང་ནས་ཨེ་མཐའ་མར་འདི། སྟོང་པ་རྟེན་འབྱུང་གི་དོན་ལ་བཞག་ཡག་རྟེན་འབྱུང་སྟོང་པའི་དོན་ལ་བཞག་ཡག་གི་གོ་བ་དཔྱིས་ཕྱིན་པ་ཅིག་གི་ངེས་པ་རྙེད་པ་བྱུང་བའི་མཚམས་ལ་ཨེ་ནི་སྟོན་པ་ཐུབ་པའི་དབང་པོ་ལ་ཡ་རྒྱུ་མཚན་མཐོང་བའི་སྒོ་ནས་དམིགས་བསལ་གྱི་ད་དད་པ་ཞིག་འཁྲུངས་ནས་ཨེ་ནི་བསྟན་བཅོས་འདི་བརྩམས་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་དེ་ད་རྩ་བ་ཤེར་ཕྱིན་གྱི་དགོངས་པ་ཀླུ་སྒྲུབ་ཀྱིས་ཨེ་ནི་ད་ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཀླུ་སྒྲུབ་ཀྱིས་གཏན་ལ་ཕབ་ནས་དེའི་རྩ་དོན་སྟོང་དང་རྟེན་འབྱུང་ཟེར་ནས་གསུངས་བཞག་ད་འདིའི་དོན་དག་སྙིང་པོ་ཇི་ལྟར་བསྟན་བཞག་པ་ཅིག་འོ་དེའི་ཐོག་ནས་ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲ་ཡིན་པ་དེ་ངོ་སྤྲོད་བྱེད་ཡ་གཙོ་བོ་དེའི་ཐོག་ནས་ངོ་སྤྲོད་བྱེད་ཡ་རེད་ཤག་ས་དེ་འདྲ་ཡིན་དུས། བཞི་བརྒྱ་པའི་ནང་འདི་གསུངས་པ་རེད། ག་ས། ག་ས་ད་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་དེ་ཐེ་ཚོམ་ཡོད་མཁན་གྱི་མི་གཅིག་ལ་ཨེ་ནི་དང་པོ་སྟོང་པ་ཉིད་བསྟན་ནས་དེ་ནས་ཨེ་ནི་ཅིག་རྒྱུ་མཚན་མཐོང་བ་ཅིག་གི་རྒྱུ་མཚན་ངོ་འཕྲོད་པ་ཅིག་བྱ་བ་རེད་ཞེས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ད་བ་དེར་གཞུང་བཤད་ཡ་དེ་དེ་ཡིན། ད་ངས་ལ་དེའི་མགོ་དེ་ཨེ་ནི་ནམ་རྒྱུན་ཆར་ཅན་ཨ་ད་འདོན་བསྡད་ཡག་གི་ད་ཨ་ད་བཤད་མ་ཐག་པ་ནང་བཞིན་གྱི་ཤེར་ཕྱིན་གྱི་གཞུང་རྒྱས་བསྡུས་མང་པོ་ཡོད་པའི་ནང་ནས་ཉམས་དང་བསྡུས་པ་ཅིག་ཤེར་ཕྱིན་25པ་ཟེར་ཡ་ད་དེ་རེད། ཨ་ད་དེ་ག་ས་ཤེས་རབ་སྙིང་པོ། འོ་ད་དེ་ནི་ང་ཚོ་བོད་པ་ད་ང་ད་ཐེག་ཆེན་གྱི་ཆོས་བརྒྱུད་འཛིན་མཁན་ཚང་མ་ལོག་གིས་འདི་གསུང་གི་ཡོད་རེད། འདི་གསུང་ཡག་ཡིན་ད། ངས་བསྒྱུར་དགོས་མ་རེད། Cho nên Ngài nói đợi một xíu tại vì con phải giải thích cái đoạn ངས་ལ་ཡང་ཏོག་ཙམ་སྔ་དྲགས་སོང་ད། ད་ཁྱད་མི་འདུག་ད་ཁྱད་མི་འདུག་ཨ་ལས་ཁོ་ཚོ་ངས་དེ་རེད། འོ་འདི་ཤ་འདི་ཤ། Ngài nói như chưa? Wait, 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 wait. Nam mô Bát Nhã Hồi Thượng Phật Bồ Tát. Nam mô Bát Nhã Hồi Thượng Phật Bồ Tát. Nam mô Bát Nhã Hồi Thượng Phật Bồ Tát. Ma Ha Bát Nhã Ba རཀྵ་ཏུ། བཱ་ར་སཾ་ག་ཏུ། བོ་དྷི་སྭཱ་ཧཱ་ག་ཏུ་ག་ཏུ། བཱ་ར་བཱ་ར་སཾ་ག་ཏུ། བོ་དྷི་སྭཱ་ཧཱ། ཨོཾ་ག་ཏུ་ག་ཏུ། བཱ་ར་ག་ཏུ། བཱ་ར་སཾ་ག་ཏུ། བོ་དྷི་སྭཱ་ཧཱ། ཡ། ད་བྱས་ན། བོད་སྐད་ནང་ལ་ཡ། ཨེ་ནི་ཤེར་ཕྱིན་གྱི་བསྟོད་པ་དང་དེ་འདྲ་ཅིག་ཡིན་ཞེས་མར་དེ་སྟོན་གྱི་ཡིན། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཀྱི། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་འཚོ། འོ་རེད། ད་ང་ལྟ། ད་ཤེར་ཕྱིན་གྱི་དངོས་བསྟན། འོ་ད་ངས་འདི་ཡིན་པ་རེད། སྦས་དོན་མངོན་རྟོགས་ཀྱི་རིམ་པ་རྩལ་དུ་བཏོན་ནས་གསུང་མཁན་དེ་རྗེ་བཙུན་བྱམས་པ་མགོན་པོ་ཆགས་བསྡད་ཡོད་རེད། བྱམས་པ་མགོན་པོའི་མངོན་རྟོགས་རྒྱན་ནང་ལ་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཡི་དེ་གསུངས་བྱས་དེ་ཡིན་པ་རེད། དེ་ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་སྐབས་ལ་རྩལ་དུ་བཏོན་ནས་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་དེ་ཤེར་ཕྱིན་གྱི་སྔགས་དེ་བཏོན་ཚར་རེད། གཞུག་གུ་དེ་བྱམས་པ་མགོན་པོའི་མངོན་རྟོགས་རྒྱན་གྱི་མཆོད་བརྗོད་དེ་བྱས། དེ་ནས་དབུ་མ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་བྱས། ནམ་རྒྱུན་འདུག་སེ་བཏོན་བསྡད་ཀྱི་ཡོད། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདིར། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ། དམ་པ་དེ་ལ་ཕྱག་འཚལ་ལོ། ད་བྱས་ན། ལྷ་དང་ལྷ་མིན་མི་དང་མི་མ་ཡིན་ཅན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་གཤིན་རྗེ་གཤེད་ལ་སོགས་པ་འབྱུང་བ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་བྱེད་བདེ་བའི་རྒྱུ་རུ་གྱུར་པ། འདི་དག་ཤེས་བྱ་དམ་པའི་བཤེས་གཉེན་བཤེས་གཉེན་འདི་ཞེས་བྱ། དེ་བས་ཅི་ཕྱིར་སེམས་ཅན་སེམས་ཅན་གསོ་བའི་བདེ་བར་གྱུར་པ། ཐུགས་རྗེ་ཆེ་བ་ཉིད་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་སྙིང་རྗེ་ཤིན་ཏུ་ཞིག་སུ་ཡང་མེད་པས། འོངས་པ་དེ་རྣམས་ལེགས་པར་སྤྱོད་ལ་ཐུབ་པའི་གསུང་ཉིད་ཀྱིས། སྟོན་པས་གཞན་རྣམས་འཇིགས་པ་ཆེན་པོའི་ལྷ་དང་ཀླུ་སོགས་སྐྱེ་བོའི་བསོད་ནམས་བཀྲ་ཤིས་ཀྱིས། གཞུང་ནས་གསུངས་ལ་ཞུགས་བྱས་གང་ཞིག་དོན་གཉེར་ལུས་ཅན་ཀུན་ཀྱང་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པ་གྱིས། གཞུང་རྣམས་ཉིད་གསུམ་དང་བཅུ་བའི་ལམ་འདི་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཡ་ད། ངས་ལ་ད་ཆོས་ཟེར་ཡ་དེ། ད་ལེགས་སྦྱར་སྐད་ལ་ཡ་དྷརྨ་ཟེར་གྱི་ཡོད་རེད། དྷརྨ་ཟེར་ཡ་དེ་ཞིག་ད་འཛིན་པའི་དོན་དག་སྐྱོབ་པའི་དོན་དག་དེ་འདྲ་ཅིག་ལ་ད་ཟེར་གྱི་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ཅིག་ད་རྒྱ་གར་གྱི་ཅིག་ཆོས་བརྒྱུད་རིགས་གཅིག་གི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་རྒྱུ་དང་འབྲས་བུའི་རྐྱེན་ཙམ་ལ་བརྟེན་ནས་ཨ་ནི་བདེ་སྡུག་གི་འགྱུར་བ་སྣ་ཚོགས་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། The law of causality། རྒྱུ་དང་འབྲས་བུ་འདུག་སེ་འགྲོ་བསྡད་ཡ་ཅིག་གི། དེ་འདྲའི་གི་ད་ནང་པ་སངས་རྒྱས་པའི་ཆོས་དེ་དེའི་ནང་གི་ད་གྲས་གཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འོ། དེ་འདྲ་ཡིན་དུས་ཙང་ནས་ད་འོ། སྐྱོབ་པ་ཟེར་ཡ་དེ་གི་ གང་ལས་སྐྱོབ་པ་རེད་ལབ་ན། སྡུག་བསྔལ་ལས་སྐྱོབ་ཡ། སྡུག་བསྔལ་ཟེར་ཡ་འདི་ཚོར་བ་ཡིན་པ་རེད། ད་སེམས་ལྡན་ཚོ་ལ་མ་གཏོགས་སྡུག་བསྔལ་ཟེར་ཡ་དེ་སྐད་ཆ་ཡོད་མ་རེད། སེམས་མེད་བེམ་པོ་ལ་སྡུག་བསྔལ་སྐད་ཆ་བཤད་ཡ་ཡོད་མ་རེད། ག་རེ་ལབ་ན། སེམས་མེད་བེམ་པོ་ལ་ཚོར་བ་ཡོད་མ་རེད། འདུ་ཤེས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚོར་བ་སྡུག་བསྔལ་ཟེར་ཡ་འདི་ལ་འདུ་ཤེས་དང་ཨ་ནི་ཚོར་བ་དང་དེའི་དེའི་ཐོག་ནས་བྱས་ནས་ཨ་ནི་ཚོར་བ་སྡུག་བསྔལ་དེ་ཡོང་གི་ཡོད་རེད། ས་ད་ཚོར་བ་སྡུག་བསྔལ་ཟེར་ཡ་འདི་ནང་ཤེས་རྒྱུད་ཀྱི་གང་ལྟར་བསྡུས་པའི་ཆོས་ཅིག་ད་ཤེས་རྒྱུད་དང་འབྲེལ་བསྡད་མཁན་གང་ལྟར་ཤེས་པ་ཞིག་ཡིན་པ་ཡིན་དུས་ཙང་ནས་དེའི་ཐུན་མོང་མ་ཡིན་པའི་རྒྱུ་དེ་ཤེས་པའི་སྒང་ནས་ཡོང་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་ལས་སྐྱོབ་སྟངས་འདི་སྡུག་བསྔལ་སྒྲུབ་བྱེད་ཀྱི་རྒྱུ་ཤེས་པའི་སྟེང་ནས་ཤེས་པ་མ་དུལ་བའི་ད་ཆ་ཅིག་ཡོང་གི་ཡོད་བསྡད་པ། མདོར་ན་གཞན་ལ་གནོད་པའི་རང་བཞིན་ཅན་ཅིག་གི་དེ་འདྲའི་གི་ད་ཤེས་པས་ལས་བསགས་ནས་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་དྷརྨ་སྐྱོབ་ཟེར་ཡ་འདི་སྡུག་བསྔལ་དེ་ལས་སྐྱོབ་པ་ལ་སྡུག་བསྔལ་དེ་སྒྲུབ་བྱེད་ཀྱི་རྒྱུ་དེ་བཀག་ནས། རྒྱུ་དེ་ག་སོགས་ད་རེད། རྒྱུ་དེ་ཕར་བཀག་པའི་ཐོག་ནས་རྒྱུ་དེའི་དབང་གིས་བྱུང་བའི་འབྲས་བུ་དེ་ལས་ཐར་བ་བྱེད་ཡ་ཅིག་གི་འགྲོ་སྟངས་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དྷརྨ་ཟེར་དུས་ཙང་ནས་སྡུག་བསྔལ་ལས་སྐྱོབ་ཡ། སྡུག་བསྔལ་ལས་སྐྱོབ་ནས་གཏན་དུ་བདེ་བའི་ད་སྡུག་བསྔལ་མེད་པ་ཆགས་ཡིན་དུས་ཙང་ནས་འདི་གཏན་དུ་བདེ་བ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་མི་འདོད་པའི་སྡུག་བསྔལ་དེ་མི་འདོད་པའི་སྡུག་བསྔལ་སྒྲུབ་བྱེད་ཀྱི་རྒྱུ་དེ་བཀག་པའི་སྒོ་ནས་ཨེ་ནི་འབྲས་བུ་སྡུག་བསྔལ་ལས་ད་ཐར་བ་བྱེད་ཡ་ཅིག་དེ་འདྲའི་ཅིག་ལ་ད་ཆོས་ཟེར་ཡ་དེ་དེ་འདྲ་ཅིག་ལ་ཟེར་བ་ད་འབྲས་བུ་སྡུག་བསྔལ་ལས་ག་སོགས་འབྲས་བུ་སྡུག་བསྔལ་ལས་སྐྱོབ་མཁན་ཅིག་འབྲས་བུ་སྡུག་བསྔལ་ལས་ཐར་བའི་གནས་སྐབས་དེ་དང་འབྲས་བུ་སྡུག་བསྔལ་ལས་ཐར་བར་བྱེད་བྱེད་ཀྱི་ཐབས་བྱས་ནས་དེ་གཉིས་པོ་དེ་ལ་ད་ཆོས་བྱས་ནས་ད་གཙོ་བོ་ནང་ཆོས་ཀྱི་ཐོག་ནས་བཤད་པ་ད་ཕལ་ཆེར་ནང་ཆོས་རུ་རེད་ད། གང་ལྟར་དེ་རྒྱུ་དང་འབྲས་བུའི་རྐྱེན་ཙམ་གྱིས་ད་ཆོས་ལུགས་ཀྱི་རྣམ་གཞག་གསུངས་བཞག་པའི་ནང་ལ་འདི་གསུང་གི་ཡོད་རེད། ས་ད་དེ་འདྲ་ཡིན་དུས་བོད་སྐད་ནང་ལ་ཆོས་ཟེར་ཡག་གི་སྐད་ཆ་འདི་ཆོས་ཤིང་སྤྱོད་པ་ཅིག་ཕ་གིའི་བསྒྱུར་བཅོས་བཏང་ཡག་སྐད་ཆ་བཤད་ཀྱི་འདུག་བ། ཆོས་ལབ་ན་ད་ལྟ་བའི་ཚིག་ཕལ་ཆེར་རེད། ཆོས་ཤིང་། ཆོས་ཤིང་ཨ་ནི་སྤྱོད་པ་ལབ་དུས་ཙང་ནས་ད་འདས་ཚིག་རེད། ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་ཡོང་ཡག་གི་རྒྱུ་སེམས་མ་དུལ་བ་དེ་ཕར་བསྒྱུར་བཅོས་བཏང་ནས་སེམས་དུལ་བ་བཟོས་བྱས། སེམས་མ་དུལ་བ་དེ་བསྒྱུར་བཅོས་བཏང་ནས་དུལ་བར་བྱེད་པའི་སྒོ་ནས་མ་དུལ་བའི་དབང་གིས་བྱུང་བའི་འབྲས་བུ་སྡུག་བསྔལ་ལས་ཐར་བར་བྱེད་ཡ། དེ་འདྲ་ཅིག་ལ་ཆོས་ཟེར་གྱི་ཡོད་རེད། ཡ་ཡ། ད་ཆོས་ཟེར་ཡ་དེ་དགོས་པ་ག་རེ་ཟེར་ལབ་ན། ཆོས་ཟེར་ཡ་དེ་དགོས་པ་དེ་ད་ཆོས་ལུགས་ཚང་མ་ལོག་གི་གང་ལྟར་ཅིག་སེམས་ལ་མ་སྐྱིད་པ་ཡོང་ཡ་དེ་ཉུང་རུ་བཏང་ནས་ཅིག་སེམས་སྐྱིད་པོ་བཟོ་ཡ་ཅིག་གི་ཅིག་རེ་བ་བརླག་བསྡད་པའི་བཟོ་འདྲ། ད་དཔེ་ཅིག་སེམས་དཔེ་འཁྲུག་བསྡད་པའི་བཟོ་འདྲ། ད་འདི་ཕར་སེལ་ཡ་ཅིག་སེམས་ལ་རེ་བ་ཅིག་ག་དུས་ཡིན་ནའི་ཕ་གི་བཞག་བསྡད་ཡ་ཅིག་ད་དེ་དང་འབྲེལ་བའི་ཐོག་ནས་སེམས་ག་དུས་ཡིན་ནའི་ཅིག་ཕ་གི་ཅིག་ག་སོགས་རེད། ཕ་གི་སེམས་གསོས་པ་རུ་ཅིག་སེམས་གསོ་ཤི་བ་མ་ཡིན་པ་སེམས་དཔེ་ཡག་འདུག་ཅིག་གྲུང་པོ་གྲུང་ཏོག་ཏོ་ཞིག་སྡོད་ཡ་ཅིག་གི་དེ་ཆོས་ལུགས་ཚང་མ་ལོག་རེད་ཤག་འཛམ་བུ་གླིང་འདི་སྒང་ལ་ཡ་ཆོས་བརྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། འདི་སྡེ་ཚན་གཉིས་ཕྱེ་བ་ཡིན་ན། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་སྡེ་ཚན་གཅིག་ད་འདི་ནང་ལ་ཡེ་ཤུ་དང་ཁ་ཆེ་དང་ཇུའུ་དང་ཨ་ནི་ཧིན་དུ་གི་ཆོས་བརྒྱུད་མང་པོ་ཅིག་སྡེ་ཚན་འདི་ནང་ལ་ཡོད་རེད། ད་སྡེ་ཚན་གཞན་དག་ཅིག་དེ་འཇིག་རྟེན་བཀོད་པ་པོ་ཡོད་མ་རེད། རང་རང་གི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད་ཟེར་ཅིག་གི་སྡེ་ཚན་གཅིག་བྱས། དེ་ལ་ཡང་སངས་རྒྱས་པའི་ཆོས་བྱས། གཅེར་བུ་པའི་ཆོས་གཙོ་བོ་དེ་གཉིས་པོ་དེ་རེད་ཤག་ཨ་ནི་གྲངས་ཅན་ལྷར་མེད་པ་ཟེར་ཡ་དེ་བྱས། དེ་གསུམ་པོ་དེ་འཇིག་རྟེན་བཀོད་པ་པོ་མི་འདོད་མཁན། རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཨ་ནི་བདེ་སྡུག་འབྱུང་བ་རེད་ཟེར་ནས་ད་སྡེ་ཚན་གཉིས་ཡོད་རེད། སྡེ་ཚན་གཉིས་ཀ་ལོག་གི་དགོས་པ་ག་རེ་དམིགས་ཡུལ་ག་རེ་ཟེར་ལབ་ན། རང་རང་གི་རྒྱུད་ལ་ཡ་ཅིག་ཞི་བདེ་ལ་ཡ་ཅིག་སེམས་ལ་དངངས་སྐྲག་དང་ཅིག་མ་སྐྱིད་པ་ཡོང་ཡ་དེ་ཡི་དེ་ཉུང་རུ་གཏོང་ཡ་ཅིག་གི་ད་དེ་དམིགས་ཡུལ་ཚང་མ་ལ་དམིགས་ཡུལ་གཅིག་པ་རེད་འདུག་བ། ཨོ། ད་བྱམས་ཆོས་ཡིན་ད་བྱམས་ཆོས། 35. 35 page. Là cúng dường trà. Vô thượng đạo sư Phật bảo, vô thượng bảo hộ Pháp bảo, vô thượng dẫn đạo Tăng bảo, con dâng cúng dường Tam bảo nơi quy y. འདི་སོང་བ། དྷ་རམ་ས་ལ་ས་ཐོག་མཐོ་རུ་ཕྱིན་ཙང་ཁྱེད་རང་ཚོ་གཉིད་ག་འདྲ་ཁུག་འདུག་གཉིད་ཡག་པོ་ཁུག་འདུག་གས། Ngài nói ở Dharamsala cái vùng đất nó cao á, cho nên hỏi chư tôn đức và quý Phật tử có ngủ ngon không? Good. Như vậy cũng sao? མཚམས་མཚམས་ལ་ཡ་དྷ་རམ་ས་ལ་འགྲུལ་པ་དེ་འདྲ་ཡོང་བའི་ཁ་ཐུག་ལ་ཡ་ཆུ་འདི་གི་གྲོད་ཁོག་འཕྲོག་མཁན་ཅིག་འདུག་ག་ཁ་ཤས། ཁྱེད་རང་ཚོ་གྲོད་ཁོག་རྙོག་དྲ་བཟོ་གི་མི་འདུག་ག No. That's good. That's good. ཁ་ཤས་དེ་འདྲ་བྱུང་སོང་། ག་ས། ག་རེ་གྲོད་ཁོག་འཕྲོག་གི་ཟེར་བས། ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དེའི་དེ་སོ་སོ་སྡུག་བསྔལ་ཡོང་པའི་ཁ་ཐུག་ལ་ཡ། འཇིག་རྟེན་བཀོད་པ་པོའི་བི་གའི་རྟག་པ་རང་བྱུང་གི་སྐྱེས་བུས་མཁྱེན་བསམ་པ་བྱས་ནས་དེ་ལ་དཔེ་ཡིད་ཆེས་རྩེ་གཅིག་བྱས། བྱེད་དུས་ཙང་ནས་ད་ང་རང་ཚོ་ཚང་མ་ལོ་རྟག་པ་རང་བྱུང་གི་སྐྱེས་བུས་བཀོད་པ་རེད། དེ་འདྲ་ཡིན་དུས་ཙང་ནས་རྟག་པ་རང་བྱུང་གི་སྐྱེས་བུ་དེ་དཔེ་སྙིང་རྗེའི་བདག་ཉིད་རེད། ཐུགས་རྗེ་ཆེན་པོའི་བདག་ཉིད་རེད། ད་ཐུགས་རྗེ་ཆེན་པོའི་བདག་ཉིད་ཀྱིས་བཀོད་པ་ཡིན་དུས་ཙང་ནས་ད་སྡུག་པ་ཅིག་ཁྱོན་ནས་ཡོང་གི་མ་རེད་བསམ་པ་ཅིག་གི་འདུག་བྱས་ནས་ད་འཇིག་རྟེན་བཀོད་པ་པོ་ལ་ཡང་བློ་གཏད་བཅོལ་ནས་ཡོང་དུས་སེམས་ལ་བདེ་སྐྱིད་ཅིག་སྟེར་གྱི་འདུག་བ། ད་དེ་བཞིན་དུ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ད་ཆོས་ལུགས་ནང་ནས་ཆོས་ལུགས་ནས་ཨ་ནི་རང་གི་ད་སྐྱབས་ལ་ཡ་དཔེ་ག་ཟེར་དགོས་རེད། བོད་ཀྱི་མཐའ་གཅིག་ཏུ་ད་དཀོན་མཆོག་ལ་དཔེ་ལུས་ངག་ཡིད་གསུམ་དཔེ་དཀོན་མཆོག་ལ་ད་ཕུལ་རེ་བཟོ་འདྲ་བྱས་ཡོང་དུས་ཙང་ནས་དེས་ཀྱང་ཅིག་ང་ཟེར་ནས་ཅིག་རང་དཔེ་མཆོག་ཏུ་འཛིན་ཡ་རོ། ང་ཟེར་ནས་དཔེ་ངར་འཛིན་དམ་པོ་དེ་ཕྲན་བུ་ཉུང་རུ་འགྲོ་ཡ་ཏན་ཏན་ཕན་ཐོགས་ཡོད་ས་རེད། སངས་རྒྱས་པའི་ཆོས་ནས་ད་ངར་འཛིན་པ་དེ་མེད་པ་བཟོ་ཡག་གི་དོན་དག་ལ་ཡ་བདག་མེད་པའི་ལྟ་བ་དེ་བཤད་ཡོང་གི་ཡོད་རེད་བ། བྱས་ཙང་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་བདག་མེད་ཀྱི་ལྟ་བ་བཤད་ཡ་ཤེས་ཀྱི་མ་རེད་དེ། ཡིན་ནའི་རང་ཉིད་ད་གང་ལྟར་རང་ཟེར་ན་ད་འཇིག་རྟེན་བཀོད་པ་པོས་བཀོད་པ་རེད། ད་བདག་ཉིད་དཔེ་དཀོན་མཆོག་གི་དཔེ་བྲན་ཡིན་འབངས་ཡིན་བསམ་པ་ཅིག་མཐའ་གཅིག་ཏུ་དེ་འདྲས་ཀྱི་སྐྱབས་གནས་ལ་ཡང་བློ་གཏད་བཅོལ་ཡོང་དུས་ཙང་ནས་ངའོ་སྙམ་པའི་མཆོག་འཛིན་རུ་ཁོ་ཏོག་ཤུགས་ཆུང་འདྲ་ཏན་ཏན་ཕན་ཐོགས་འདུག་བ། Cho nên là làm thế nào để chúng ta đoạn trừ cái ngã chấp đó. Còn những vị mà tu ngoại đạo mà họ chấp nhận có đấng sáng tạo thì họ không có nghĩ là vô ngã, họ có một cái tôi đó, cho nên họ chủ trương có ngã. Cho nên là nếu như mà họ chủ trương có ngã nhưng mà họ tin vào đấng sáng tạo sẽ ban phúc lành hay khổ đau cho họ, nên trong lòng họ sẽ nhẹ nhàng hơn. Nhưng Phật giáo chúng ta thì không chủ trương có ngã, chủ trương vô ngã. ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཀྱིས་ཨེ་ནི། བདེ་སྡུག་ཟེར་ཡ་དེ་དཀོན་མཆོག་གིས་བྱས་པ་མ་རེད། འཛམ་བུ་གླིང་འདི་དཀོན་མཆོག་གིས་བཀོད་པ་མ་རེད། འཛམ་བུ་གླིང་འདི་ག་ཕྱི་སྣོད་ཀྱི་བཀོད་པ་ཡིན་ནའི་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་ནའི་འདྲ། ནང་བཅུད་ཀྱི་སེམས་ཅན་གྱི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ནས་འདི་གསུང་གི་ཡོད་རེད། ཨེ་ནི་ལྷག་པར་དུ་ཡ་རང་གི་བདེ་སྡུག་འདི་རང་གི་ཤེས་རྒྱུད་ཀྱི་སྟེང་ནས་ཨེ་ནི་སྡུག་བསྔལ་གྱི་རྒྱུ་སྒྲུབ་བྱས་དེ་ལ་བརྟེན་ནས་སྡུག་བསྔལ་འབྱུང་། ཤེས་རྒྱུད་ཀྱི་སྟེང་ནས་ བདེ་བའི་རྒྱུར་སྒྲུབ། དེ་ལ་བརྟེན་ནས་བདེ་བ་ཡོང་ཡ་ཅིག་ཨོ་བྱས་ཙང་རྒྱུ་འབྲས་ཀྱི་འགྲོ་སྟངས་འདི་རེད་ཟེར་ནས། ད་འདི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཚོའི་འགྲོ་སྟངས་འདི་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་གཞུང་འདི་ཨེ་ནི་འཇིག་རྟེན་བཀོད་པ་པོ་མི་འདོད་པ་བྱས་བྱས་ཨེ་ནི་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། བྱས་ནས་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ནང་ལ་ཡིན་ན་ཡང་ག་ས་དེ་བདེ་སྡུག་གི་རྒྱུ་སྒྲུབ་མཁན། འབྲས་བུ་བདེ་སྡུག་མྱོང་མཁན་གྱི་བདག་ཟེར་ན་ཡང་ཕུང་པོ་ལས་དོན་གཞན་པའི་བདག་རང་རྐྱ་བ་ཅིག་འདོད་མཁན་ཅིག་དང་། སངས་རྒྱས་པའི་ཆོས་ཀྱི་འཇིག་རྟེན་བཀོད་པ་པོ་མི་འདོད་པ་ཙམ་དུ་མ་ཟད། བདེ་སྡུག་གི་རྒྱུ་བྱེད་པ་པོ་དང་བདེ་སྡུག་མྱོང་བ་པོ་དེ་བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཞག་ཙམ་ཞིག་རེད་ཟེར་ནས། དེ་འདྲ་ཡིན་དུས་ཙང་ནས་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་གིས་གྲུབ་པའི་བདག་དེ་མེད་ཟེར་ནས། ད་བདག་མེད་པའི་ལྟ་བ་ཟེར་ཡ་དེ་བདག་མེད་པའི་ལྟ་བ་རགས་པ་དེ་འདིའི་སྒང་ནས་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ད་ཆོས་འདི་ག་ཞུ་རེད། ད་བདག་མེད་པའི་ལྟ་བས་ཁྱད་པར་དུ་བྱས་བཞག་པ་ཅིག་གི་ཆོས་ཅིག་རེད་ཤག་འཇིག་རྟེན་བཀོད་པ་པོ་མི་འདོད་པ་ཙམ་ཆོས་ལུགས་གཞན་དག་གཅེར་བུ་པ་ལྟ་བུ་ཡོད་པ་རེད། ད་བདག་མེད་པ་ཟེར་ཡ་དེ་སངས་རྒྱས་པའི་ཆོས་རྐྱང་རྐྱང་རེད་ཤག་ད་སངས་རྒྱས་པའི་ཆོས་ཀྱི་རང་རང་གི་བདེ་སྡུག་ཟེར་ཡ་དེ་རང་ལ་རག་ལས་མཁན་ཅིག་སྡུག་བསྔལ་སེལ་ཡ་དེ་རང་གིས་བྱེད་དགོས་ཡ། བདེ་བ་ཐོབ་ཡ་དེ་རང་གིས་བྱེད་དགོས་ཡ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཞེས་གསུངས་པ་རེད། ད་འོ་ན་བདག་ཉིད་བདག་གི་མགོན་ཡིན་ན་ཨེ་ནི་རང་ཉིད་སྡུག་བསྔལ་ལས་ཐར་ཡ་ཅིག་དང་བདེ་བ་སྒྲུབ་ཡ་ག་འདྲ་བྱེད་དགོས་རེད་ལབ་ན། གཙོ་བོ་སེམས་དུལ་དགོས་རེད། སེམས་དུལ་ན་བདེ་བ་རེད། སེམས་མ་དུལ་ན་སྡུག་བསྔལ་རེད་ཅེས་གསུངས་འདུག་བ། ཡ། ད་ཆོས་ལུགས་དེ་ཡི་དེ་ཚང་མ་ལོག་གི་སྡུག་བསྔལ་མི་འདོད་པ་དང་ག་ས་ད་སྡུག་བསྔལ་མེད་ཡ། སྡུག་བསྔལ་ད་ག་ས་མངོན་འགྱུར་བ་ཤུགས་དྲག་པོ་མེད་པ་བྱས་བྱས་སེམས་ལ་དཔེ་ཞི་བདེ་ཡོང་ཡ་ཅིག་ད་དམིགས་ཡུལ་གཅིག་པ་བཟུང་བྱས་ས་ད། ད་ཡང་ནང་གསེས་ཀྱི་ཨེ་ནི་ད་འཛམ་བུ་གླིང་གི་ཆོས་ལུགས་མི་འདྲ་བ་ཡོད་པ་དེའི་རིགས་ཀྱི་ནང་ནས་ཨེ་ནི་ཡང་རིགས་གཅིག་གིས་ད་འོ་ཅིག་དཀོན་མཆོག་གི་དྲུང་ལ་ཡང་སྐྱེས་ནས་དག་ཞིང་འདྲ་པོ་ཅིག་ལ་སྐྱེས་བྱས་ཨེ་ནི་གཏན་དུ་བདེ་བ་ཡོང་གི་རེད་ཟེར་ནས་བཤད་བསྡད་ཡ་གཅིག་བྱས། ཧེ་ཝན་ཧེ་ཝན་ཟེར་འདུག་བ། ད་ཆོས་ལུགས་སྡེ་ཚན་གཅིག་གིས་ཨེ་ནི་ཅིག་ཐར་པའི་ཞིང་། ཐར་པའི་ཡུལ། ཐར་པའི་བཀོད་པ་རུ་ཡང་དེ་འདྲ་ཅིག་གི་རྣམ་གཞག་གསུང་གི་ཡོད་རེད། ད་མདོར་ན་ཅིག་མངོན་མཐོའི་ཕུན་ཚོགས་ཙམ་མ་ཡིན་པ་ཨེ་ནི་ངེས་ལེགས་ཐར་པ་ཟེར་ཡ་ཅིག་གི་རྣམ་གཞག་འདོད་བསྡད་མཁན་ཅིག་གི་སྡེ་ཚན་གཅིག་ཡོད་པ་རེད། ད་གཅེར་བུ་པས་ཐར་པ་འདོད་ཀྱི་ཡོད་རེད། ཐར་པ་དེ་ཨེ་ནི་ཅིག་ཞིང་ཁམས་ཀྱི་བཟོ་འདྲ་ཅིག་ལ་ཡང་བརྩི་གི་ཡོད་རེད། ད་མི་འདྲ་བའི་ཁྱད་པར་གཅིག་འདུག་བ། ད་ག་ནང་བཞིན་སངས་རྒྱས་པས་ཐར་པ་གསུང་གི་ཡོད་རེད། ད་ཐར་པ་བཞག་སྟངས་དེ་ཡང་མི་འདྲ་རེད། ས་ད་སངས་རྒྱས་པའི་ཆོས་ཀྱི་ནང་ནས་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཞེས་གསུངས་པ་རེད། ས་ད་ཆོས་ལུགས་ཚང་མ་ལོག་གི་ལ་ཡང་ང་ཚོ་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨེ་ནི་ཆོས་ལུགས་དེ་ཚང་མ་ལོག་གི་ཅིག་སེམས་དུལ་ཡག་གི་ཅིག་སེམས་ལ་ཡ་ཅིག་བུ་གའི་བདེ་སྐྱིད་ཡོང་ཡག་གི་ཐབས་ཤེས་དེ་ཨེ་ནི་བྱམས་པ་དང་སྙིང་རྗེ་དང་ཨེ་ནི་འགལ་རྐྱེན་འཕྲད་པའི་ཁ་ཐུག་ལ་བཟོད་པ་སྒོམ་ཡག་ད་ག་ནང་བཞིན་གྱི་འདོད་པའི་གཞན་དབང་དུ་མི་གཏོང་བར་ཨེ་ནི་ཆོག་ཤེས་བསྟེན་ཡག་དང་ཨེ་ནི་ད་ག་ནང་བཞིན་གྱི་བུ་གའི་རང་ཁྲིམས་སྲུང་ཡག་དེ་ཚོའི་གྲས་དེ་ཆོས་ལུགས་ཚང་མ་ལོག་གི་ད་བསླབ་བྱ་གཅིག་གྱུར་རེད་འདུག་བ། ད་འོ་ན་ཆོས་ལུགས་ཨེ་ནི་འཇིག་རྟེན་བཀོད་པ་པོ་ཡོད་རེད་གསུང་མཁན། འཇིག་རྟེན་བཀོད་པ་པོ་ཡོད་མ་རེད་གསུང་མཁན། ཨེ་ནི་སྐྱེ་བ་སྔ་ཕྱི་ཡོད་རེད་གསུང་མཁན། སྐྱེ་བ་སྔ་ཕྱི་ཡོད་མ་རེད་གསུང་མཁན། ཨེ་ནི་གང་ཟག་གི་བདག་ཡོད་རེད་གསུང་མཁན། གང་ཟག་གི་བདག་ཡོད་མ་རེད་གསུང་ཡག་དེ་འདྲ་གི་ད་ལྟ་བའི་ཆ་ནས་ལྟ་གྲུབ་ཀྱི་ཆ་ནས་མི་འདྲ་བ་ཞེ་པོ་ཞིག་འདུག་བ། ད་དེའི་རིགས་ནི་ད་གང་འཐད་པ་རེད་གང་མི་འཐད་པ་རེད་ཟེར་ལབ་དགོས་བྱུང་ན། རྒྱུ་མཚན་མང་པོ་ད་བསམ་བློ་བཏང་གི་ཡོད་རེད། སངས་རྒྱས་པའི་གཙོ་བོ་སངས་རྒྱས་པའི་གཞུང་ནང་ནས་ད་ཞེ་པོ་ཅིག་དེའི་རིགས་བརྟག་དཔྱད་བྱས་ནས་ཨེ་ནི་ལྟ་བ་གཏན་ལ་ཕབ་ཡོང་གི་ཡོད་རེད། ཡིན་ན་ཡང་ རེད་དང་། ལྟ་བ་ཕྱིན་ཅི་ལོག་ཡིན་པ་ཡིན་ན་ཡང་། གདུལ་བྱའི་ཁམས་དང་མོས་པའི་ཁྱད་པར་ལས་ཕྱིན་ཅི་ལོག་གི་ལྟ་བ་འདི་གི་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་རང་ཉིད་ཀྱི་བཀའི་ནང་ལ་ཆ་བཞག་ནས་དཔེར་ན་སྐབས་རེ་ཨ་ནི་ག་རེ་ཟེར་བཅུག་གི་དེ། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་དུས་ཙང་ནས། ཕུང་པོ་ལས་དོན་གཞན་པའི། ད་སྡུག་བསྔལ་བའི་ཕུང་པོ་དེ་ལས་དོན་གཞན་པའི་ཨེ་ནི། སྡུག་བསྔལ་འཁུར་མཁན་གྱི། ཕུང་པོའི་སྡུག་བསྔལ་འཁུར་མཁན་གྱི་བདག་ཡོད་པ་འདྲ་པོ་གསུང་གི་འདུག་ག་རེད་བ། ད་འདི་དགོས་པའི་དབང་གིས་གསུངས་པ་རེད་བ། དེའི་དངོས་བསྟན་གྱི་ཚིག་དངོས་བསྟན་གྱི་དོན་དག་འདི་ཕྱིན་ཅི་ལོག་རེད་བ། རེད་དེ། དེ་བཅོམ་ལྡན་འདས་ཀྱིས་ཞེ་ས་མ་ཞུས་ན་ད་མི་མཁྱེན་པའི་དབང་གིས་གསུངས་པ་མ་རེད་བ། དེ་ཤེས་བཞིན་དུ་དགོས་པ་རྒྱུ་མཚན་བྱས་ནས་གསུངས་པ་རེད་བ། དགོས་པ་རྒྱུ་མཚན་ག་རེ་ཟེར་ལབ་ན། ཕུང་པོ་ལས་དོན་གཞན་པའི་བདག་འདོད་མཁན་གྱི་བདག་ཅིག་ཡོད་རེད་ཟེར་ནས་གསུངས་པ་ཡིན་ན། བྱམས་པ་དང་བརྩེ་བ་ལ་སོགས་པ་དེ་ཚོ་སྒོམ་ཡག་ལ་ཕན་ཐོགས་ཡོད་ནི་ཕན་ཐོགས་ཡོད་བསྡད་མཁན་གྱི་གདུལ་བྱ་གཅིག་ལ་ཡ་ཨེ་ནི་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས་གསུངས་བཞག་དུས། ཕྱིན་ཅི་ལོག་གི་ལྟ་བ་རེད་དེ་ཁོ་ལ་ཕན་གྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ལྟ་བ་དེ་ཕྱིན་ཅི་ལོག་གི་ལྟ་བ་ཡིན་པ་མཁྱེན་བཞིན་དུ་དགོས་པའི་དབང་གིས་ལྟ་བ་དེ་གསུངས་འདུག་བ། ད་འདིས་ང་ཚོ་ག་རེ་ཤེས་ཀྱི་ཡོད་རེད། ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། འཛམ་བུ་གླིང་འདིའི་སྒང་གི་ལྟ་གྲུབ་མི་འདྲ་བ་ཡོད་བསྡད་པ་དེ་ཡིས་དེ་ལྟ་བ་དང་གྲུབ་མཐའ་དེ་ལ་དཔྱད་པ་བྱས་ནས། ཨེ་ནི། དེ་འཐད་དང་མི་འཐད་སྐད་ཆ་གང་ཡང་མ་རེད། ག་རེ་དེ་ལྟ་བ་མི་འདྲ་བ་དེ་ཡིས་དེ་ཁམས་དང་མོས་པ་སྣ་ཚོགས་ལ་ཡང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ལྟ་བ་མི་འདྲ་བའི་ཐོག་ནས་གྲུབ་དོན་མི་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ནས་བསླབ་བྱ་གཅིག་གྱུར་ཡོད་བསྡད་པ་དེ་གིས་ད་ཆོས་ལུགས་ཚང་མ་ལོག་ལ་ང་ཚོ་དད་པ་བྱེད་ཡག་གི་རྒྱུ་མཚན་འདུག་ག་ལྟ་གྲུབ་མི་འདྲ་བ་ཡོད་པ་དེ་གིས་རྩོད་པ་རྩོད་ཡག་རེད་མི་འདུག་ག་ཤེས་སོང་ང་། དགོས་དོན་མི་ལ་ཕན་གྱི་ཡོད་རེད། མི་ལ་ཕན་ན་ལྟ་བ་ཕྱིན་ཅི་ལོག་ཡིན་ནའི་འགྲིག་པ་རེད། བཅོམ་ལྡན་འདས་རང་གི་དགོས་པའི་དབང་གིས་མཁྱེན་བཞིན་དུ་ཕྱིན་ཅི་ལོག་གི་ལྟ་བ་གསུང་གི་འདུག་ག་ད་སངས་རྒྱས་པའི་ཆོས། སངས་རྒྱས་པའི་ཆོས་ཀྱི་ད་གིན་ཞུ་ཡག་གི་ཨེ་ནི་གང་ལྟར་སེམས་དུལ་བའི་སྒོ་ནས་ཨེ་ནི་ད་སྡུག་བསྔལ་ལས་ཐར་བ་བྱེད་དགོས་རེད། ད་འདི་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་རང་གཞན་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བ། མི་ཙམ་དུ་མ་ཟད་པའི་དུད་འགྲོ་ཚོ་ཡང་སྡུག་བསྔལ་མི་འདོད་པ་གཅིག་པ་རེད་བ། རེད་དེ་ཡིན་ནའི་སྡུག་བསྔལ་རིགས་མང་པོ་ཅིག་ང་རང་ཚོ་རང་གིས་ད་སྡུག་བསྔལ་གྱི་རྒྱུ་ཅིག་སྒྲུབ་བྱས་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱི་རྒྱུ་བསགས་བྱས་ཨེ་ནི་སྡུག་བསྔལ་ཡོང་བསྡད་ཡ་དེ་ག་རེ་བྱས་པ་རེད་ལབ་ན་མི་ཤེས་པའི་དབང་གིས་བྱས་པ་རེད། འོ་ད་སངས་རྒྱས་པའི་ཆོས་ཀྱི་ནང་སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པ་རེད། མི་ཤེས་པའི་དབང་གིས་ད་སྡུག་བསྔལ་ཨེ་ནི་སྡུག་བསྔལ་གྱི་རྒྱུ་བསྒྲུབས་ནས་དེ་ལ་བརྟེན་ནས་སྡུག་བསྔལ་ཡོང་བསྡད་ཀྱི་ཡོད་རེད་འདི་གསུངས་པ་རེད། ད་མི་ཤེས་པ་ལ་རིམ་པ་མང་པོ་ཞིག་ཡོང་གི་རེད་བ། མི་ཤེས་པའམ་མ་རིག་པ་ལ་རིམ་པ་མང་པོ་ཞིག་སླེབས་ཡོང་གི་རེད། ད་དེ་ལ་ཡ་བཅོམ་ལྡན་འདས་ཀྱིས་སངས་རྒྱས་པའི་ཆོས་འཁོར་དང་པོ་གསུངས་ཡོང་དུས་ཙང་ནས། ད་སངས་རྒྱས་པའི་ཆོས་འཁོར་ཟེར་བ་རེད་པས། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་དང་པོ་གསུངས་ཡོང་དུས་བདེན་པ་བཞི་ཟེར་ཏེ་གསུངས་འདུག་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་གསུངས་འདུག་བ། བདེན་པ་བཞིའི་གསུང་སྟངས་དེ་ལས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་ཀྱིས་བདེན་བཞིའི་ངོ་བོ་ལ་བསྟན་པ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཞེས་སོགས་ཀྱིས་ཨེ་ནི་བདེན་བཞིའི་བྱ་བ་ལ་བསྟན་པ། དེ་ལྟར་བདེན་བཞི་ལ་བླང་དོར་འཇུག་ལྡོག་བྱས་པ་ཡིན་ན་དགོས་པ་ག་རེ་ཡོང་གི་རེད་ལབ་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཞེས་སོགས་ཀྱིས་ཨེ་ནི་བྱ་བ་འབྲས་བུ་དང་བཅས་པ་ལ་བསྟན་པ། བླང་དོར་གྱི་འཇུག་ལྡོག་བྱ་བ་ཕྱིན་ཅི་མ་ལོག་པ་བྱས་པ་ཡིན་ན་དེ་ཡི་འབྲས་བུ་དེ་སྡུག་བསྔལ་མཐའ་དག་སྤངས་ནས་སྡུག་བསྔལ་མཐའ་དག་བྲལ་ནས་སླར་སྡུག་བསྔལ་ཤེས་པར་བྱ་ཡག་དང་ཀུན་འབྱུང་མཐའ་དག་སྤངས་ནས་སླར་ཨེ་ནི་བི་ཀའི་ཤེས་པར་བྱ་ཡག་སྤང་བར་བྱ་ཡག་མེད་བསྡད་པ་ཅིག་གི་དེ་འདྲའི་གི་ད་འབྲས་བུ་གང་ལྟར་སྤངས་རྟོགས་ག་སོགས་རེད་བི་ཀའི་སྤངས་རྟོགས་བགྲོད་པ་ཅིག་ད་སྤངས་རྟོགས་ཀྱི་ས་རུ་ཡར་བགྲོད་པ་ཅིག་གི་ཡོང་གི་རེད་ཟེར་བ་ད་འདི་གསུངས་ཡིན་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་རྒྱུ་ཀུན་འབྱུང་གི་འབྲས་བུ་སྡུག་བསྔལ་ཡོང་ཡག་རྒྱུ་ཀུན་འབྱུང་ལྡོག་ན། དེའི་དབང་གིས་བྱུང་བའི་འབྲས་བུ་སྡུག་བསྔལ་ལྡོག་ཡག་ཟེར་མཁན་དེ་ལ་ད་རྟེན་འབྲེལ་ཡན་ལག་12ཟེར་ཡག་དེ་གསུང་གི་ཡོད་རེད། ཐོག་མ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ཨེ་ནི་སྐྱེ་མཆེད། རེག་པ། ཚོར་བ། ཨེ་ནི་སྲེད་པ། ལེན་པ། སྲིད་པ། སྐྱེ་བ། རྒ་ཤི་ཟེར་ནས་ ཡན་ལག་12་དེ་གསུངས་འདུག་ག། ཡན་ལག་12་ཀྱི་དང་པོ་དེ་མ་རིག་པ་ཟེར་ནས་མི་ཤེས་པ་དེ་གསུངས་འདུག་ག། མི་ཤེས་པའི་དབང་གིས་ལས་བསགས། ལས་ཀྱི་བག་ཆགས་རྣམ་ཤེས་ཀྱི་སྟེང་དུ་བསྒོས། དེ་ལ་བརྟེན་ནས་ཨེ་ནི། དེ་འདྲའི་གི་ད་ལས་དེ་ལ་ཨེ་ནི་སྲེད་ལེན་གྱི་གསོས་བཏབ་ནས་ཨེ་ནི་སྲིད་པའི་རྟེན་འབྲེལ་གྲུབ་ནས་སྐྱེ་བའི་རྟེན་འབྲེལ་གྲུབ། སྐྱེ་བའི་རྟེན་འབྲེལ་གྲུབ་པའི་ཁ་ཐུག་ལ་མིང་གཟུགས་ཀྱི་རྟེན་འབྲེལ་དང་དེ་ནས་ཨེ་ནི། སྐྱེ་འཆི་རེག་པ་ཚོར་བ་ཟེར་དེ་བྱས་ནས་མཐར་ཐུག་དེ་ཨེ་ནི། རྒ་ཤིའི་རྟེན་འབྲེལ་གྲུབ་ཡ་འདུག་ཅེས་གསུངས་ཡོང་འདུག་གསང་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་པ་ཡིན་དུས། བདེན་བཞིའི་རྒྱུ་འབྲས་འགྲོ་སྟངས་དེ་ཞིབ་ཚགས་རུ་ཕར་ག་སོགས་རེ་གསུངས་ཡོང་དུས་ཙང་ནས་རྟེན་འབྲེལ་ཡན་ལག་12་ཟེར་ཡ་དེ་གསུངས་ཡོང་གི་འདུག་བ། དེ་ལྟར། སྡུག་བསྔལ་འདི་ཀུན་འབྱུང་ལ་བརྟེན་ནས་ཡོང་བ་རེད་ཟེར་ནས་བྱས་ནས་མ་རིག་པ་ནས་རྒ་ཤི་བར་དུ་མར་ཅིག་གསུངས། ད་འདི་ད་དེ་འདྲ་ཡིན་དུས་སྡུག་བསྔལ་ལྡོག་ཡག་དེ་ག་འདྲ་ལྡོག་དགོས་རེད་ལབ་ན། སྡུག་བསྔལ་སྐྱེད་བྱེད་མ་རིག་པའི་མ་རིག་པའམ་མི་ཤེས་པས་བྱས་པ་ཡིན་དུས་ཙང་ནས། མི་ཤེས་པའི་བློ། སྐབས་འདིར་ད་མི་ཤེས་པའི་བློ་རིམ་པ་མང་པོ་ཡོད་པའི་ནང་ནས་མི་ཤེས་པའི་བློ་ག་འདྲ་ཞིག་རེད་ལབ་ན། མ་རིག་པ་ག་འདྲ་ཞིག་རེད་ལབ་པ་ཡིན་ན། བདག་མེད་བཞིན་དུ་བདག་ཏུ་མ་གྲུབ་བཞིན་དུ་བདག་ཏུ་འཛིན་པའི་མ་རིག་པ་ད་དེ་ལ་ཐུག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་མ་རིག་པ་དེ་སྤོང་ཡག་དེ། མི་ཤེས་པ་དེ་སྤོང་ཡག་ཟེར་མཁན་དེ་སྨོན་ལམ་བརྒྱབ་ནས་མི་ཤེས་པ་མེད་པ་ཆགས་ཀྱི་མ་རེད་པ། མི་ཤེས་པ་མེད་པ་ཆགས་ཡག་དེ་མི་ཤེས་པ་དེ་གི་ལྡོག་ཟླའི་དོན་ཕྱིན་ཅི་མ་ལོག་པ་དེ་ཕར་ཤེས་པར་བྱས་ནས། དེ་ཤེས་པའི་བློ་དེ་སྐྱེས་ཡོང་དུས་མི་ཤེས་པ་དེ་ལྡོག་འགྲོ་གི་འདུག་པ། དཔེར་ན་ང་རང་ཚོས་ད་དཔེར་ན་ABCD་ལབ་པ་ཡིན་ན། ABCD་མི་ཤེས་པའི་མ་རིག་པ་དེ། ABCD་མི་ཤེས་པའི་མ་རིག་པ་དེ་མེད་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་ཕན་ཡག་མི་འདུག་ག། ABCD་མི་ཤེས་པའི་བློ་དེ་ABCD་རིམ་པ་ག་ཚོད་རི་མོ་ཅིག་བྲིས་ནས་འདི་ལ་A་ཟེར་རེད། དེ་ལ་B་ཟེར་རེད། དེ་ལ་C་ཟེར་རེད་ཟེར་ནས་ངོ་སྤྲད་ནས། ཨེ་ནི་ABCD་ཤེས་པའི་བློ་དེ་ནམ་སྐྱེས་པ་ན་ABCD་མི་ཤེས་པའི་བློ་དེ་ཟད་འགྲོ་གི་འདུག་ག། བྱས་ཙང་ངོ་མི་ཤེས་པའི་བློ་ཞིག་ཡིན་ཕྱིན་ཆད་ལ་དེ་སེལ་ཐབས་དེ་དེའི་ལྡོག་ཟླ་དེ་ཤེས་པར་བྱས་ནས་དེ་ཤེས་པའི་བློ་དེ་གིས་མི་ཤེས་པའི་གཉེན་པོ་བྱས་བྱས་ཨེ་ནི་ཕ་གི་ཕ་ཁ་སོར་མེད་པ་བཟོ་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མ་རིག་པ་བདག་ཏུ་འཛིན་པའི་བློ་དེ་བྱས། བདག་འཛིན་གྱི་བློ་དེ། ད་བདག་འཛིན་ལ་ཕྲ་རགས་མང་པོ་ཡོད་རེད། ད་སྐབས་འདིར་གང་ཟག་གི་བདག་ཏུ་འཛིན་པ་ལབ་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་ཡག་གི་འཛིན་པ་དེ་མ་རིག་པ་ལ་བཞག་ནས། དེའི་གཉེན་པོ་དེ་ཤེས་པའི་བློ། གང་ཟག་རང་རྐྱ་ད་གང་ཟག་གི་བདག་མེད་པ། གང་ཟག་གི་བདག་མེད་རགས་པ། མདོར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་རྫས་སུ་གྲུབ་པ་མེད་པ་ཤེས་པའི་བློ་དེ་གིས་བདག་ཏུ་གྲུབ་པར་འཛིན་པའི་བློ་དེ་གིས་གཉེན་པོ་བྱས་བྱས་མ་རིག་པ་དེ་མེད་པ་བྱེད་ཀྱི་ཡོད་རེད། མ་རིག་པ་དེ་ཤུགས་ཆུང་བཏང་གི་ཡོད། ད་རིམ་པས་རིམ་པས་རིམ་པས་མ་རིག་པ་ཟད་ཡག་ཕྱིན་པ་རེད། དེ་འདྲ་ཡིན་དུས་མ་རིག་པ་འགགས་པས་འདུ་བྱེད་འགག། འདུ་བྱེད་འགགས་པས་བག་ཆགས་བསྒོ་མཁན་དེ་མེད་པ་ཡིན་དུས་ཙང་ནས་བག་ཆགས་དང་བཅས་པའི་ཀུན་གཞི་རྣམ་ཤེས་དེ་ཡན་ལག་12་ཀྱི་ནང་ཚན་གྱི་རྣམ་ཤེས་དེ་བཞག་ཐུབ་ཀྱི་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་བག་ཆགས་བསྒོ་མཁན་ཁོ་རང་མེད་པ་ཡིན་དུས་ཤེས་པ་ཁོ་རྒྱུན་དེ་གཙང་མ་བྱས་བསྡད་བསྡད་ཀྱི་རེད་པ། དེ་འདྲ་ཡིན་དུས་སྲེད་ལེན་གྱི་གསོས་བཏབ་ཡག་ཟེར་མཁན་མི་འདུག་པ། གཞི་ནས་མ་རིག་པ་ག་ལེ་ག་ལེ་མེད་པ་ཆགས་ཡོང་དུས་ཙང་ནས་སྲེད་ལེན་ཉུང་ཉུང་ཉུང་འགྲོ་བསྡད་ཀྱི་རེད་པ། འདུག་བྱས་ནས་ཨེ་ནི་རྒ་ཤི་བར་དུ་ལྡོག་འགྲོ་གི་འདུག་པ། སྡུག་བསྔལ་ལྡོག་ཡག་དེ་འདུག་ཟེར་འདུག་པ། འོ་དེ་འདྲ་ཡིན་དུས་ཙང་ནས་ད་འོ། དེ་ལྟ་བུའི་ཨེ་ནི་ཕྱིན་ཅི་ལོག་ཏུ་ད་ངས་འདི་བཞག། དེ་ལྟ་བུའི་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་དེས་མི་ཤེས་པའི་བློ་དེས་རྐྱེན་བྱས་ནས་སྡུག་བསྔལ་ཡོང་ཡག་དེ་དེ་བློ་དེ་ལྡོག་པའི་སྒོ་ནས་ཨེ་ནི་སྡུག་བསྔལ་དེ་འགོག་ཡག་དེ་ལ་བདེན་པ་བཞིའི་ནང་གི་འགོག་བདེན་ཟེར་ཡག་དེ་ཆགས་པ་རེད། སྡུག་བསྔལ་བྲལ་བའི་བྲལ་བ། འགོག་བདེན་ཟེར་ཡག་དེ་ཆགས་པ་རེད། ད་མི་ཤེས་པ་མ་རིག་པ་དེའི་གཉེན་པོ་ཕྱིན་ཅི་མ་ལོག་པ་ཤེས་བསྡད་མཁན་གྱི་བདག་མེད་མཐོང་བའི་བློ་དེ་རིམ་པས་རིམ་པས་ཀྱི་ནུས་པ་རུ་ཆེ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ་མདོར་ན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེའི་ནང་ཚན་ནས་བདག་མེད་མངོན་སུམ་དུ་མཐོང་བསྡད་མཁན་གྱི་བློ་དེ་ལ་ལམ་གྱི་བདེན་པ་ཟེར་རེད། བདེན་པ་བཞི་པ་དེ་ཡིན་པ་རེད། ཤེས་སོང་ང་། བདེན་བཞི་ནང་གི་བདེན་པ་བཞི་པ་དེ། ཨོ་ད་འདུག་ཟེར་ནས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས། རྟེན་འབྲེལ་ཡན་ལག་12་དེ་གསུངས་ཡོང་དུས་ད་འཁོར་བ་འཇུག་ཚུལ་ག་འདྲ་ཡིན་པ། ཀུན་འབྱུང་གི་དབང་གིས་སྡུག་བསྔལ་བདེན་པ་ཡོང་སྟངས་ག་འདྲ་ཡིན་པ། ད་འཁོར་བ་ལྡོག་ཚུལ་ག་འདྲ་ཡིན་པ། མ་རིག་པ་འགགས་པས་ འདུ་ཤེས་ག་ས་འདུ་བྱེད་འགག་དེ་འགགས་པས་རྣམ་ཤེས་འགག་ནས་ཨེ་ནི་ག་དེ་ག་ས། སྡུག་བསྔལ་ཕུང་པོ་འབའ་ཞིག་པོ་དེ་འགག་ཡ་དེ་མར་གསུངས་ནས་སྡུག་བསྔལ་འགོག་སྟངས་དེ་བྱས། ད་དེ་གི་བདེན་པ་ཕྱི་མ་གཉིས་པོ་དེ་གཏན་དུ་བདེ་བའི་འགོག་བདེན་དང་དེ་སྒྲུབ་བྱེད་ཀྱི་ལམ་བདེན། འོ་དེ་བཞི་པོ་དེ་ད་སངས་རྒྱས་པའི་ཆོས་ཀྱི་སྡོམ་རུ་དེ་འོ་ད་དེ་བཞི་པོ་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་གཙོ་བོ་རུ་དེ་དེའི་སྒང་ནས་བཤད་དགོས་འདུག་ཨ། ད་དེ་འདྲའི་གི་བདེན་པ་བཞི་ཟེར་ཡ་འདི་རྒྱུ་དང་རྐྱེན་ལ་བརྟེན་ནས་ཆོས་ག་ཚོད་ད་བདེ་སྡུག་གིས་མཚོན་པའི་ཆོས་གང་དང་གང་ཡིན་ནའི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ད་འདུས་བྱས་ཀྱི་ཆོས་ཐམས་ཅད་ཡིན་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཅེས་གསུངས་ཡོང་དུས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་ད་དངོས་ཡོད་གནས་ཚུལ་དེ་ལ་མིང་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་མིང་དེ་བཏགས་པ་གནང་ཡིན་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། རྒྱུ་མེད་ལས་བྱུང་བ་ཡང་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། ད་རང་རང་གི་ཨེ་ནི་མཐུན་པའི་རྒྱུ་ལ་བརྟེན་ནས་ཨེ་ནི་བདེ་སྡུག་སྣ་ཚོགས་དེ་བྱུང་བ་རེད། ཕྱི་ནང་གི་བཀོད་པ་གཉིས་ཀ་ལོ་དེ་ལ་བརྟེན་ནས་བྱུང་བ་རེད། ཕྱི་སྣོད་ཀྱི་འཇིག་རྟེན་རྒྱུ་དང་རྐྱེན་ལ་བརྟེན་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད། ནང་གི་བཅུད་ཀྱི་འཇིག་རྟེན་གྱི་བདེ་སྡུག་ཟེར་ཡ་དེ་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད་ཟེར་ད་དེ་གསུང་གི་འདུག་བ། དེ་འདྲ་དེ་ལས་ཡང་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་གསུངས་པ་རེད། ད་རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་དེ་སངས་རྒྱས་པའི་ཆོས་ག་ཚོད་ད་གྲུབ་མཐའ་ཚང་མ་ལ་དེ་གསུང་གི་ཡོད་རེད། ད་དེ་ཐུན་མོང་གི་ལྟ་བ་ཆགས་བསྡད་ཡོད་རེད། ད་གང་ལྟར་ཐབས་ཀྱི་ཆ་ནས་རེད་བ། ཐབས་ཀྱི་ཆ་ཟེར་ཙ་ན་ཕལ་ཆེར་འདུན་པའི་རིགས་དེ་རེད། དེ་འདྲ་བྱུང་ན་བསམ་པ་དེ་འདྲས་ཀྱི་སྨོན་པ་འདུན་པ། དེ་ཚོའི་གྲས་དེ་ཐབས་ཀྱི་ཆ་རེད། ཐབས་ཀྱི་ཆ་རྒྱ་ཆེ་ཆུང་གི་དབང་གིས་ཐེག་པ་ཆུང་ངུ་ཐེག་པ་ཆེན་པོ་ཟེར་ཡ་དེ་བཤད་ཡོང་གི་ཡོད་རེད། རང་དོན་རང་ཉིད་གཅིག་པུ་ངེས་ལེགས་ཐོབ་ན་བསམ་པའི་བློ་དེ་འདྲ་ཞིག་གིས་ཀུན་ནས་བསླངས་ཏེ་ངེས་ལེགས་སྒྲུབ་པའི་ཐབས་ལ་བརྩོན་མཁན་དེ་ལ་ག་ཚོད་ཐེག་དམན་པ་ཟེར་ཡ་དང་། དེ་སྒྲུབ་བྱེད་ཀྱི་ལམ་དེ་ལ་ཐེག་དམན་གྱི་ལམ་ཞེས་གསུངས་པ་རེད། དེ་དམན་པའི་སྐད་ཆ་གང་མ་རེད། ཁོ་ལྟོས་ས་ལྟོས་འཇོག་གི་ཐེག་པ་ཆེན་པོ་ལ་ལྟོས་ན་ཁོ་དམན་པ་ཡིན་དུས་ཙང་ནས་དམན་པ་ཟེར་རེད་མ་གཏོགས་དོར་བྱ་ཞིག་ལ་བརྩིས་ནས་དམན་པ་ཟེར་གྱི་ཡོད་མ་རེད། ད་དེ་ལ་ལྟོས་ནས་ཐེག་པ་ཆེན་པོ་ཟེར་ཡ་དེ་ག་འདྲ་རེད་ཟེར་ལབ་ན། རང་གཅིག་པུ་བསམ་བློ་གཏོང་བ་མ་ཡིན་པ། མཐའ་ཡས་པའི་སེམས་ཅན་མཐའ་དག་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་སེམས་ཁུར་བླངས་ནས། ཕན་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་པ་འབའ་ཞིག་སྒྲུབ་ཡག་གི་བློ་རྒྱ་ཆེན་པོ་ཞིག་སྐྱེས། དེ་ལ་བརྟེན་ནས་ལམ་རྒྱ་ཆེ་བ་ལ་བསླབ་ཡག་དེ་ལ་བརྟེན་ནས་འབྲས་བུ་སྐུ་གསུམ་གྱི་གོ་འཕང་སྐུ་བཞིའི་གོ་འཕང་ཡོན་ཏན་མཐར་ཐུག་པ་ཡོད་དེ་ངས་ཡོན་ཏན་རྒྱ་ཆེན་པོ་ཡོད་དེ་ངས་དེ་འདྲའི་ཅིག་གི་ད་རྣམ་གཞག་སྟོན་མཁན་དེ་ལ་ཐེག་པ་ཆེན་པོ་ཟེར་རེད། ཐེག་པ་དམན་པ་ལ་ལྟོས་ན་དེ་རྒྱ་ཆེ་ཡིན་པ་ཡིན་དུས་ཙང་ནས་ཐེག་པ་ཆེན་པོ་ཟེར་བསྡད་ཀྱི་ཡོད་རེད། དེ་འདྲའི་གི་གཞུང་འདི་ཡི་དེ་ཐེག་ཆེན་གྱི་ད་དེ་ཡི་གི་ལམ་འགྲོ་སྟངས་དེ་ཐེག་ཆེན་གྱི་ཆོས་ཟེར་ཡ་གི་ཐེག་ཆེན་གྱི་ལམ་ཟེར་ཡ་དེ་ད་དེ་ཉམས་སུ་ལེན་མཁན་དེ་ལ་ཐེག་པ་ཆེན་པོ་བ་ཟེར་ཐེག་ཆེན་པ་ཟེར་ནས་ཟེར་བསྡད་ཡ་དེ་དེ་འདྲ་ཡིན་པ་རེད། ས་དེ་ཁོ་ལྟོས་ས་ལྟོས་འཇོག་གིས་བཤད་ཀྱི་ཡོད་རེད་མ་གཏོགས་ཐེག་པ་དམན་པ་ཟེར་ནས་དོར་བྱ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ཐེག་ཆེན་ཉམས་ལེན་བྱེད་མཁན་གྱི་གང་ཟག་དེས་ཐེག་དམན་གྱི་གཞུང་ནས་གསུངས་བཞག་པའི་ངེས་ལེགས་སྒྲུབ་ཡག་གི་ངེས་ལེགས་དོན་གཉེར་གྱི་བློ་སྐྱེ་ཡག་དང་། ངེས་ལེགས་སྒྲུབ་ཡག་གི་བསླབ་པ་གསུམ་གྱི་ཉམས་ལེན་ཟེར་ཡག་གི་དེ་རྨང་གཞི་ལ་བཞག་དགོས་པ་རེད་མ་གཏོགས་དེ་ཡི་དེ་ཐེག་དམན་གྱི་གཞུང་རེད་ཟེར་ན་ཕར་དོར་ཡག་གཏན་ནས་ཡོད་མ་རེད། ཐེག་དམན་གྱི་གཞུང་དེ་ཡི་དེ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་འདྲ་པོ་ཆགས་བསྡད་ཡོད་རེད། དེའི་སྒང་ལ་ཐེག་པ་ཆེན་པོའི་ཨེ་ནི་སེམས་བསྐྱེད་དང་དེ་ཡི་དེ་སྣོན་པ་བརྒྱབ་ནས་འགྲོ་ཡག་རེད་མ་གཏོགས་ཐེག་པ་དམན་པ་རེད་ཟེར་ནས་ཕར་བཞག་བྱས་དེ་ལས་ལོགས་སུ་ཐེག་ཆེན་སྒྲུབ་ཡག་ཡོད་མ་རེད། ད་འདི་ཐེག་པ་ཆེ་ཆུང་ཟེར་ཡག་དེ་འདུན་པའི་ཆ་ནས་བྱས། ད་ཤེས་རབ་ཀྱི་ཆ་ནས། ལྟ་བ། ལྟ་བ་གཏན་ལ་འབེབས་ཡག་གི་ཤེས་རབ་ཀྱི་ཆ་ནས་བྱས་ནས་གྲུབ་མཐའ་བཞི་ཟེར་བྱུང་བ་རེད། བྱེ་བྲག་སྨྲ་བའི་གྲུབ་མཐའ། མདོ་སྡེ་པའི་གྲུབ་མཐའ། སེམས་ཙམ་པའི་གྲུབ་མཐའ། དབུ་མ་པའི་གྲུབ་མཐའ་བྱས་ནས་ནང་པ་ལ་ཡང་གྲུབ་མཐའ་བཞི་བཤད་པ་རེད། དེའི་དེ་ཤེས་རབ་ཀྱི་ཆ་ནས་མར་བཤད་ཡོང་གི་ཡོད་རེད། ད་མདོར་ན་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་ད་འདི་གོ་བ་ལེན་སྟངས་ཀྱི་ཐོག་ནས་ཨེ་ནི་ག་སོགས་རེད། གྲུབ་མཐའ་བཞི་པོ་དེ་བྱུང་བ་ཡིན་པ་རེད། ཨོ་ཡ། ཁྱེད་རང་གཅིན་པ་བཏང་བར་འགྲོ་མཁན་དེ་ཡོད་མེད། Ngài hỏi quý vị có muốn đi vệ sinh không? འདུག་གས། Có không? Có. ཨ་ནི་མང་ཆེ་གས་མེད་ན་ཨ་ནི་རེ་ཟུང་རེ་ཟུང་གཅིན་པ་བཏང་ཕྱིན་བཞག་ན་ངས་བཤད་པ་དེ་མར་མུ་མཐུད་ནས་བྱས། ཡང་མང་པོ་ཅིག་ཡོད་ན་ནི་ཨ་ནི་ང་ཏོག་ཙམ་བར་བཞག་ཞིང་། འོ་ན་ཨོ་ཁེ། Then sit, sit, sit. Sit down. ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ། གྲུབ་མཐའ་སྨྲ་བ་བཞི་ཀ་ལོག་གིས་གསུངས་བསྡད་ཡག་གི་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་གཅིག་བྱས། དེ་ནས་ད་ཕལ་ཆེར་གཙོ་བོ་དབུ་མ་པ་རེད་ཤག་དབུ་མ་པས་གསུངས་བསྡད་ཡག་གི་ཡང་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་ཡ་གཅིག་བྱས། ད་མི་འདྲ་གཉིས་ཡོང་གི་ཡོད་རེད། ད་བརྟེན་ནས་འབྱུང་བའི་རྟེན་འབྲེལ་ཟེར་ནི་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་བཤད་པ་རེད། དེ་འདུས་བྱས་ཀྱི་ཆོས་རྐྱང་རྐྱང་ལ་མ་གཏོགས་བཤད་ཀྱི་ཡོད་མ་རེད། ད་བརྟེན་ནས་བཏགས་པ་ཟེར་ཡག་གི་རྟེན་འབྲེལ་དེ་ཅིག་རྒྱུ་རྐྱེན་གྱིས་འདུས་མ་བྱས་པའི་འདུས་མ་བྱས་ཀྱི་ཆོས་དེ་ཚོའི་གྲས་དེ་ཁོ་བརྟེན་ནས་གྲུབ་བསྡད་མཁན་ཅིག་ལྟོས་ནས་གྲུབ་བསྡད་པ་ཞིག་ཡིན་དུས་ཙང་ནས་འདི་དག་ཐམས་ཅད་རྟེན་འབྲེལ་ལྟོས་གྲུབ་རེད། བརྟེན་ནས་བཏགས་པ་རེད་ཟེར་ནས་གསུང་གི་ཡོད། ད་དེ་དབུ་མ་པས་གསུང་གི་ཡོད་རེད། ད་ཡང་ནང་གསེས་ཀྱི་དབུ་མ་པ་ལ་ཡ། དབུ་མ་པའི་ལྟ་བའི་ནང་ལ་ཡ་ནང་གསེས་ཀྱི་ཨ་ནི་བརྟེན་ནས་བཞག་པ་ཟེར་ནས་རེད་པ། ལྟོས་ནས་གྲུབ་པ་གཅིག་གིས་བརྟེན་ནས་བཏགས་པའི་དོན་གཅིག་བྱས། ད་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། ཆོས་ཐམས་ཅད་གདོད་མ་ཉིད་ནས་ཨ་ནི་ཞི་བ་རེད། ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ནས། ངོ་བོ་ཉིད་ཀྱིས་མ་གྲུབ་པ་སྒྲ་ཐད་དྲང་དུ་ད་བཀྲལ་ནས། ཨོ་དེ་འདྲས་ཀྱི་ཡང་དབུ་མ་པའི་ལྟ་གྲུབ་གཅིག་དེ་ཨེ་ནོ། བརྟེན་ནས་བཞག་པ་ཙམ་དུ་མ་ཟད་ད། བརྟེན་ནས་བཏགས་ཙམ་ཟེར་ཅིག་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། ཡུལ་གྱི་ངོས་ནས་གྲུབ་མེད་དེ་ངས། མདོར་ན་ཡིན་ནི་ཆོས་དེ་དང་དེ་ཟེར་ནས་ང་ཚོ་ཐ་སྙད་སྦྱར་སའི་གཞི་དེའི་སྟེང་ནས་གྲུབ་ཡོད་མ་རེད། ཐ་སྙད་འཇུག་སའི་གཞི་དེ་མ་ཡིན་མཁན་ཅིག་ལ་བརྟེན་ནས་ཐ་སྙད་འཇུག་ཡག་དེ་བྱུང་བ་རེད་ཟེར་ནས། ཟེར་དུས་ཙང་ནས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། རྐྱེན་གཞན་ལ་བརྟེན་ནས་གྲུབ་ཙམ་ཞིག་རེད། ད་བརྟེན་ནས་བཏགས་པ་ཙམ་རེད་ཟེར་ནས་ད་འདི་གི་གོ་ལུགས་གཅིག་ཡོད་རེད། དེ་བྱས་ཡོང་དུས་ཨ་ནི་བརྟེན་ནས་འབྱུང་བའི་རྟེན་འབྲེལ་ཟེར་ཡ་གཅིག་བརྟེན་ནས་བཏགས་པའི་རྟེན་འབྲེལ་ལ་ནང་གསེས་ཀྱི་བརྟེན་ནས་བཞག་པའམ་ལྟོས་ནས་བཞག་པ་ཟེར་ཡག་གི་རྟེན་འབྲེལ་གཅིག་ད་ཡང་འདོགས་བྱེད་ཀྱི་རྟོག་པ་ལ་བརྟེན་ནས་གྲུབ་ཙམ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ཡག་གི་བརྟེན་ནས་བཏགས་པའི་རྟེན་འབྲེལ་གཅིག་རྟེན་འབྲེལ་གོ་བ་མི་འདྲ་གསུམ་རུ་སླེབས་འདུག་བ། ད་རྟེན་འབྲེལ་ལྟོས་པ་ཟེར་ཡག་དེ་གི་ད་རྟེན་འབྲེལ་ཐ་མ་དེ་བཤད་ཀྱི་ཡོད་རེད། བརྟེན་ནས་བཏགས་ཙམ་ཟེར་དེ་བཤད་ཀྱི་ཡོད་རེད། བྱས་ཙང་ཀ་ད་ལྟ་བ་འཇོག་སྟངས་ཕྲ་རགས་ཡོད་པ་ཡིན་དུས་ཙང་ནས་རེད་བ། ད་ལྟ་བ་འཇོག་ལྟ་བའམ་བདག་མེད་པ་ཟེར་ཡག་གི་དོན་དག་དེ་ཕྲ་རགས་མང་པོ་བརྗོད་པ་ཡིན་དུས་ཙང་ནས། ཕྱིན་ཅི་ལོག་ཏུ་འཛིན་པའི་མ་རིག་པ་དེ་ལས་ཕྲ་རགས་མང་པོ་ཅིག་མ་རིག་པ་རགས་པ་ཅིག་མ་རིག་པ་ཕྲ་བ་ཅིག་མ་རིག་པ་ཤིན་ཏུ་ཕྲ་བ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་མ་རིག་པ་ཕྲ་བ་ཕྲ་བ་ལ་བརྟེན་ནས་མ་རིག་པ་རགས་པ་རགས་པ་དེ་བྱུང་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་མ་རིག་པ་རགས་པའི་གཉེན་པོ་བྱེད་མཁན་གྱི་བདག་མེད་རགས་པ་བསྒོམས་པས་མ་རིག་པ་ཕྲ་བ་ལ་གནོད་ཐུབ་ཀྱི་ཡོད་མ་རེད། མ་རིག་པ་ཕྲ་བ་ཕྲ་བ་ལ་གི་གཉེན་པོ་བདག་མེད་ཕྲ་མོ་ནས་ངེས་པའི་བློ་དེ་གིས་མ་རིག་པ་ཕྲ་མོ་དེ་ལ་གནོད་ཡོང་བ་ཡིན་དུས་ཙང་ནས་མ་རིག་པ་ཕྲ་མོ་དེས་གཞི་བྱས་པའི་མ་རིག་པ་རགས་པ་དེ་དེ་ལ་ཤུགས་ཀྱིས་གནོད་འགྲོ་མཁན་ཅིག་ཆགས་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་རྟེན་འབྲེལ་ཕྲ་མོ་ད་གཏན་ལ་ཕབ་ནས་དེ་ལྟ་བུའི་ད་རྟེན་འབྱུང་སྟོང་པ་ཉིད་དུ་ཤར་བའི་སྟོང་ཉིད་ཕྲ་མོ་དེ་ངེས་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཡ། ད་རྟེན་འབྲེལ་བསྟོད་པ་མར་གཟིགས་ཤོག་ཨ། ཁྱེད་ཝེ་ཏ་མིན་ཤོག་གུ་11་དེ་རེད་ཤག་ Chúng ta sẽ đọc vào trong cái quyển sách ở trang thứ 11. ད། ད་ན་མོ་གུ་རུ་མི་ཚོ་གོ་ག་ཡ། གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་ཟེར་ནས། སྟོན་པ་བཅོམ་ལྡན་འདས་ད་རྟེན་འབྱུང་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་དེ་ལ་འདུད་ཟེར་ནས་སྟོན་པ་ལ་བསྟོད་ཕྱག་མཛད་པ་ཡིན་པ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ག་འདྲ་ཞིག་རེད་ཟེར་ལབ་ན། རྟེན་འབྱུང་ད་ད་གིན་ཞུ་ཡག་རྟེན་འབྱུང་ཕྲ་མོ་དེ་ཤེས་དགོས་རེད་ད། རྟེན་འབྱུང་ཕྲ་མོའི་དོན་གང་ཞིག་གཟིགས། རང་གིས་གཟིགས། རང་གིས་གཟིགས་པའི་སྒོ་ནས་མཁྱེན་པ་བླ་ན་མེད་པ་བཞག་པ་རེད། རྟེན་འབྱུང་ཕྲ་མོའི་དོན་གང་ཞིག་རང་དབང་གི་སྒོ་ནས་གདུལ་བྱ་ལ་ཡང་འདོམས་ཤིང་སྟོན་པའི་སྒོ་ནས་སྟོན་པ་བླ་ན་མེད་པར་འགྱུར་ཡག་དེ་ཅི་རེད། ད་དེ་འདྲས་ཀྱི་གང་ལྟར་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པར་འགྱུར་ཡག་གི་རྒྱུ་རྐྱེན་གཙོ་བོ་དེ་རྟེན་འབྱུང་ཕྲ་མོའི་དོན་གཟིགས་པ་དེ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་རྟེན་འབྱུང་ཕྲ་མོའི་དོན་རང་དབང་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་དེ་ལ་ཕྱག་འཚལ་ལོ་གསུངས་ཡིན་པ་རེད། ད་དེ་ནས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་ཟེར་ད་དེ། དེ་འདྲའི་གི་ཨ་ནི་རྟེན་འབྱུང་གི་ད་བདག་མེད་པ་ཟེར་ཡ་དེ་ད་རྟེན་འབྱུང་གི་སྟོང་པ་ཉིད། ཡང་ན་རྟེན་འབྱུང་གི་དེ་ཁོ་ན་ཉིད་དེ། དེ་འདྲའི་གི་གལ་ཆེན་པོ་ཡིན་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་ན། ཨ་ནི་སྡུག་བསྔལ་གྱི་རྩ་བ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་མི་ཤེས་པའི་དབང་གིས་བྱུང་བ་རེད། མི་ཤེས་པ་དེ་ལས་ཕྲ་རགས་མང་པོ་ཡོད་པ་ཡིན་དུས་ཙང་ནས་མི་ཤེས་པ་ཕྲ་མོ་དེ་གིས་གཞི་བྱས་བྱས་ད་མི་ཤེས་པ་དེ་དེ་ཡོང་བ་ཡིན་དུས་ཙང་ནས་ད་ག་ཞུ་རེད། ད་མི་ཤེས་པ་ལ་ཡང་གཉིས་བཞག་ཆོག་ག་མི་ཤེས་པ་ལ་གཉིས་བཞག་དགོས་རེད། རྨོངས་ཙམ་གྱི་མི་ཤེས་པ་གཅིག་བྱས། དཔེར་ན་ད་གིན་ལབ་བསྡད་ཡག་གི་ABCD མི་ཤེས་པ་དེ་རྨོངས་ཙམ་གྱི་མི་ཤེས་པ་རེད་མ་གཏོགས་ཕྱིན་ཅི་ལོག་གི་མི་ཤེས་པ་རེད་མི་འདུག་ག་ད་དཔེར་ན་A ལ་ཡང་B རེད་ཟེར་ནས་ཕ་གི་ངོས་འཛིན་པ་ཡིན་ན། ད་དེ་A མི་ཤེས་པ་ཙམ་མ་ཡིན་པ། A ལ་ཕྱིན་ཅི་ལོག་ཏུ་རྟོགས་པའི་མི་ཤེས་པ་རེད་སོང་བ། ད་གིན་དེ་A མི་ཤེས་པ་ཙམ་རེད་བ། ད་A ལ་ཡང་B རེད་ཟེར་ནས་པའི་སོ་སོ་པའི་སེམས་ཁོ་ཐག་རུ་བཅད་ནས་འདི་B རེད་ཟེར་ནས་ལབ་བསྡད་པ་དེ་ངེས་པ་འདྲེན་བསྡད་ཀྱི་འདུག་བ། དེ་འདྲའི་གི་སྔར་གྱི་ABCD མི་ཤེས་པ་དེ་རྨོངས་ཙམ་ཞིག་རེད་མ་གཏོགས་དེ་ལ་ཡུལ་དེ་ལ་ངེས་པ་གི་འགྲིག་མི་འདུག་བ། ད་A དེ་B རེད་ཟེར་ནས་པ་སེམས་ཀྱི་ཕ་གིའི་ཐག་བཅད་ནས་ཡོང་དུས་ཙང་ནས་ཕྱིན་ཅི་ལོག་གི་མ་རིག་པ་ཙམ་མི་ཤེས་པ་ཙམ་དུ་མ་ཟད་ཕྱིན་ཅི་ལོག་གི་ངེས་པ་འདྲེན་ཡོང་མཁན་ཅིག་ཆགས་འདུག་བ། དེ་ཚོའི་གྲས་ལ་སྤྱིར་བཏང་ཤེས་རབ་ཉོན་མོངས་ཅན་ཟེར་ཟེར་གྱི་ཡོད་རེད། ཤེས་རབ་ཀྱི་རིགས་རུ་བྱས་ཁོ་ཡུལ་ལ་ངེས་པ་འདྲེན་མཁན་ཞིག་རེད་དེ་ཁོ་ཉོན་མོངས་ཅན། ཁོ་ཕྱིན་ཅི་ལོག་རྟོགས་དེ་ངས་ལོག་ཤེས། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེའི་མ་རིག་པ་ལ་ཡ། ད་དེའི་མ་རིག་པ་ཟེར་དེ་ཡ་དེ་མི་ཤེས་པ། མི་ཤེས་པ་ཙམ་ལས་ཟེར་གྱི་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་ཕྱིན་ཅི་ལོག་ཏུ་རྟོགས་པའི་མི་ཤེས་པ་དེ་ལ་ཟེར་གྱི་ཡོད་རེད། ཤེས་རབ་ཉོན་མོངས་ཅན་དེ་ལ་ཟེར་གྱི་ཡོད་རེད། མདོར་ན་འཇིག་ལྟ་ཟེར་ནས་འཇིག་ཚོགས་ལ་ལྟ་བ་ཟེར་ཁོ་ལྟ་བའི་མིང་ཟེར་གྱི་འདུག་བ། ཡང་དག་པའི་ལྟ་བ་ཡོད་རེད། ཕྱིན་ཅི་ལོག་གི་ལྟ་བ་འདུག་བ། ལྟ་བ་ཟེར་དུས་ཙང་ནས་ཁོ་ཡུལ་དེ་ལ་ངེས་པ་འདྲེན་ཡོང་གི་ཡོད་རེད་བ། བསམ་བློ་བཏང་ནས་ཡུལ་དེ་ལ་ངེས་པ་འདྲེན་ཡོང་གི་ཡོད་རེད་བ། དེ་དང་དེ་འདྲའི་གི་ལྟ་སྟངས་དེ་ལ་ཡང་རྒྱུ་མཚན་ལྡན་པ་ཅིག་ཡིན་པ་ཡིན་ན་ཡང་དག་པའི་ལྟ་བ། རྒྱུ་མཚན་ཕྱིན་ཅི་ལོག་ཡིན་པ་ཡིན་ན་ཕྱིན་ཅི་ལོག་གི་ལྟ་བ་ཞེས་བཤད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་མ་རིག་པ་ཟེར་དེ་ཡ་དེ་གཙོ་བོ་མི་ཤེས་པ་ད་རིགས་མང་པོ་ཡོད་པའི་ནང་ནས་མཐར་ཐུག་དེ་ཕྱིན་ཅི་ལོག་ཏུ་རྟོགས་པའི་མ་རིག་པ་མི་ཤེས་པ་དེ་ཡིས་བྱས་ཡོང་གི་ཡོད་རེད། དེ་ལ་ཡི་ཕྲ་རགས་མང་པོ་ཡོད་པའི་ནང་ནས་མདོར་ན། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་ལྟ་བ་དེ་ད་སྡུག་བསྔལ་གྱི་རྩ་བ་དེ་འདི་བྱས་ཡོང་གི་ཡོད་རེད། དེ་ག་འདྲ་རེད་ཟེར་ལབ་ན། ང་རང་ཚོ་ལ་ཡ་ནང་གི་མྱོང་བ་བདེ་སྡུག་གི་མྱོང་བ་ཡིན་ནའི་འདྲ། ངའོ་སྙམ་པའི་བློ་ཆགས་སའི་ང་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ནའི་འདྲ། ཡར་བྱས་ན་སངས་རྒྱས་ཡིན་ནའི་འདྲ། ཆོས་དཀོན་མཆོག་ཡིན་ནའི་འདྲ། དགེ་འདུན་དཀོན་མཆོག་ཡིན་ནའི་འདྲ། བློ་ལ་གང་ཤར་བ་ཡིན་ན་ཡང་དེ་ཡི་དེ་བློ་ལ་ཤར་ཡག་གི་དོན། དོན་གྱི་ངོ་བོ་རེ་རེ་ ཡུལ་གྱི་སྟེང་ནས་ཡོད་པ་ཅིག་ང་ཚོ་བློ་ལ་ཤར་ཡོང་གི་འདུག་ག་འདུག་ག་ལྟ་བ་དེ་ཇི་ལྟར་བློ་ལ་འཆར་བ་ནང་བཞིན་གྱི་དོན་ལ་གྲུབ་ཡོད་རེད་ཡོད་མ་རེད། ད་འདི་ད་ག་སོགས་རེད། བོད་ཀྱི་དབུ་སེམས་ཀྱི་ད་བདག་མེད་བཤད་ཡིན་དུས་ཙང་ནས་ད་གཙོ་བོ་ཆོས་ཀྱི་བདག་མེད། བྱེ་མདོ་གཉིས་ཀྱིས་གང་ཟག་གི་བདག་མེད་ཙམ་གསུངས། དབུ་སེམས་གཉིས་ཀྱིས་ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་ཀྱི་ཐོག་ལ་ཆོས་ཀྱི་བདག་མེད་གསུངས་བྱས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ཆོས་ཀྱི་བདག་མེད་ཀྱི་བཤད་ཡག་གི་ད་ཕ་གི་ཤེས་གཞི་རུ་དེ་བརྟག་དཔྱད་བྱེད་སའི་ཡུལ་དེ་ད་ལྟ་ང་རང་ཚོ་ལ་ཡུལ་སྟེང་ནས་ཕ་གི་ཅིག་ཕར་ངོས་ནས་ཡོད་པ་ཞིག་ང་ཚོ་བློར་སྣང་ཡོང་གི་འདུག་ག་ཨོ་ད་དེ་སྣང་བ་ལྟར་དུ་གྲུབ་ཡོད་མེད་ཀྱི་རྩད་གཅོད་བྱས་ཡོང་གི་ཡོད་རེད། བྱས་ཙང་སེམས་ཙམ་པའི་རྣམ་རིག་པའི་ལྟ་བ་བཤད་ཡོང་དུས་ཙང་ནས་ཕྱི་རོལ་གྱི་དོན་ཕར་ངོས་ནས་ཇི་ལྟར་སྣང་བ་ནང་བཞིན་གྲུབ་ཡོད་མ་རེད་ཟེར་ནས་ཕྱི་དོན་བཀག་ཕྱི་དོན་བཀག་ནས་ཨེ་ནི་བདག་མེད་ཅིག་བཤད་ཀྱི་འདུག་ག་ད་གཟུང་འཛིན་རྫས་ཐ་དད་པ་མ་རེད། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་བ་རེད། གཟུང་འཛིན་རྫས་གཅིག་རེད། ཕྱི་གཟུང་བ་དེ་ཡི་དེ་ཡུལ་སྟེང་ནས་གྲུབ་མེད་པ། ཕྱི་གཟུང་བའི་ཆོས་དེ་ཡི་དེ་རང་འཛིན་ཤེས་པའི་སྟེང་ལ་བག་ཆགས་སད་སྟོབས་ཀྱིས་ཤར་བ་ཙམ་མ་གཏོགས་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། དེ་འདྲ་ཡིན་དུས་ཕྱི་གཟུང་བ་དེ་ནང་འཛིན་པའི་བདག་ཉིད་དུ་ཆགས་བསྡད་ཡོད་རེད་མ་གཏོགས། གཟུང་འཛིན་གཉིས་པོ་དེ་རྫས་ཐ་དད་ཀྱིས་གྲུབ་ཡོད་མ་རེད། ང་རང་ཚོ་ལ་རྫས་ཐ་དད་དུ་སྣང་གི་ཡོད་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད། རྫས་གཅིག་རེད། རྫས་ཐ་དད་ཀྱིས་སྟོང་བ་དེ་ཨེ་ནི་བཤད་ཡོང་གི་འདུག་བ། དེའི་བདག་མེད་ཅིག་བཤད་སོང་བ། གང་ལྟར་ང་རང་ཚོ་སྣང་བ་ལིང་ལིང་འདི་ལ་ད་ག་ཚོད་ཕ་གི་གནོད་པ་བསྟན་ཡོང་གི་ཡོད་རེད་བ་ད། ད་དེ་ནས་ཕར་ཕྱིན་ནས་དབུ་མ་པའི་ནང་ལ་སླེབས། དབུ་མ་པས་ད་བདག་མེད་གསུངས་ཡོང་དུས་ཙང་ནས་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་ལོ། བློ་ལ་སྣང་ཡོང་དུས་དོན་དམ་པར་ཁོ་ར་དོན་དམ་པར་གྲུབ་བསྡད་པ་ཅིག་ང་ཚོ་བློ་ལ་སྣང་བསྡད་ཀྱི་ཡོད་རེད། རེད་པ། ད་དོན་དམ་པར་སོང་བ་རེད་པ། ད་དེ་མ་རེད། ཡིན་ནའི་དེ་དོན་དམ་པར་ཁོ་རའི་དོན་དམ་པར་གྲུབ་ཡོད་ན་རང་ཉིད་རང་གི་ཕལ་ཆེར་གནས་ལུགས་སུ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ངས་ལ་འདི་བྱ། ད་དེ། ཕ་ནས་ཕར་ངོས་ནས་སྣང་མཁན་གྱི་ཆོས་ཤིག་ཡོད་རེད། ཕར་ངོས་ནས་སྣང་མཁན་གྱི་ཆོས་ཤིག་གྲུབ་བསྡད་ཡོད་རེད། རེད་དེ་ཡིན་ནའི་ད་དེ་དོན་དམ་པར་གྲུབ་ཡོད་མ་རེད་ཟེར་དུས་ཙང་ནས་བདེན་པར་མ་གྲུབ་པ་ཟེར་ནས་ད་འདུག་ཟེར་ནས་འགྲེལ་ལུགས་གཅིག་འདུག་ག་དབུ་མ་པས་ད་སྤྱི་ཡོངས་ཀྱི་ད་དབུ་མ་པས་བདེན་པར་གྲུབ་ཡོད་མ་རེད་ཟེར་ནས་ད་འདུག་ལབ་ཤག་འགྲིག་གི་འདུག་བདེན་པར་གྲུབ་ཡོད་མ་རེད་ཟེར་ནས། བྱས་ནས་ད་འདི་གི་ཕྱི་རོལ་གྱི་ཕྱི་རོལ་རབ་རེད། གང་ལྟར་ཕྱི་གཟུང་བ་ཡིན་ནའི་འདྲ། ནང་འཛིན་པ་ཡིན་ནའི་འདྲ། ཡུལ་སྟེང་ནས་ཡོད་པ་ཅིག་ང་ཚོ་བློ་ལ་སྣང་བསྡད་ཡ་དེ་ད་སྣང་བ་ལྟར་དུ་གྲུབ་མེད་པ་ཅིག་གིས་ད་གྲུབ་ཡོང་གི་འདུག་བ། ཡོད་སོང་བ། ད་མཐར་གཏུགས་ཡོང་དུས་མིང་བརྡས་བཞག་ཙམ་རེད་ཟེར་ལབ་དུས་ཕར་ངོས་ནས་གྲུབ་པ་ཅུང་ཟད་ཙམ་ཡང་མེད་བསྡད་མཁན་ཅིག་དེང་སང་ད་quantum physics་ཟེར་ཡ་དེ་བཤད་ཡོང་དུས་ཨོབ་ཇེག་ཊིབ་ལས་ཕལ་ཆེར་ད་ཞོག་རྒྱུ་མེད་བསྡད་པ་ཅིག་བཤད་ཀྱི་འདུག་ག་ཡིན་ཚིག་གུ་འདུག་གས། བྱ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ད་ག་ཟེར་དགོས་རེད། མི་ཤེས་པའི་ང་ཚོ་ད་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་མི་ཤེས་པ་མེད་པ་བཟོ་ཡ་དེ་ད་མི་ཤེས་པ་ཁོ་ར་ག་འདྲ་ཞིག་འདུག་ག་ཕྲ་རགས་ཏོག་ཙམ་རྩད་གཅོད་བྱས་ནས་ད་དེ་འདྲས་ཀྱི་ད་མི་ཤེས་པ་ཕྲ་རགས་དེའི་དེ་ངོས་འཛིན་པ་ལ་ཡུལ་གྱི་སྡོད་ལུགས་ག་འདྲ་ཡིན་པ། ཡུལ་གྱི་གཤིས་ལུགས་ག་འདྲ་ཡིན་པ་དེ་གཏན་ལ་ཕབ་ནས་དེའི་ལྡོག་ཟླ་འཛིན་པའི་བློ་དེ་ནི་མ་རིག་པར་བཞག་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་འདི་ཞུ་ཡ་དེ་མ་རིག་པ་ཕྲ་བ་དེ་ཕྲ་ཤོས་དེ་ད་འཇིག་རྟེན་གྱི་རྒུད་པ་རྩ་བ་དེ་ད་དེ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་འགལ་ཟླ། རེད་པ། རྟེན་འབྱུང་གི་དེ་ཁོ་ན་ཉིད་དུ་ཡོད་བསྡད་མཁན་དེ་དེ་ཁོ་ན་ཉིད་ཀྱི་རང་བཞིན་ཡིན་པ་དེ་འགལ་ཟླ་དེ་ཕར་ངོས་ནས་ཡོད་བསྡད་པ་ཅིག་གཏན་ནས་བཏགས་ཙམ་མ་ཡིན་པ་ཕར་ངོས་ནས་ཡོད་བསྡད་པ་ཅིག་མདོར་ན་བློ་ཡི་དབང་གིས་བཞག་པ་མ་ཡིན་པ་ཕར་ངོས་ནས་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ་འདི་ད་དགག་བྱ་སྣང་ཚུལ་ཡིན་པ་རེད། སྣང་བ་ལྟར་དུ་གྲུབ་ཡོད་ན་རྩད་གཅོད་བྱས་ན་གསལ་དུ་གསལ་དུ་འགྲོ་དགོས་ཀྱི་རེད་དེ་གསལ་དུ་གསལ་དུ་མི་འགྲོ་བ། ཁོ་རྩད་གཅོད་བྱས་ན་རྙེད་རྒྱུ་མེད་བསྡད་མཁན་ཆགས་ཡོང་ཡ་འདི་ཕར་ངོས་ནས་མ་གྲུབ་པའི་རྟགས་རེད། ངོ་བོའི་སྒོ་ནས་མ་གྲུབ་པའི་རྟགས་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་ལྟ་བུའི་མ་རིག་པ་དེ་སྡུག་བསྔལ་གྱི་རྩ་བ་བྱེད་ཀྱི་ཡོད་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་ཤེས་པའི་བློ་དེས་དེ་ལྟ་བུའི་ཨ་ནི་ཡུལ་རང་ངོས་ནས་གྲུབ་པར་ཡུལ་རང་ངོས་ནས་གྲུབ་པར་སྣང་ཞིང་ཡུལ་རང་ངོས་ནས་གྲུབ་པར་སྣང་བ་ལྟར་དུ་རང་ངོས་ནས་གྲུབ་པར་འཛིན་པའི་བློ་དེ་ལ་དངོས་སུ་གནོད་ཡོང་གི་ཡོད་རེད། ཨོ་འདི་གསུངས་པ་རེད། གང་ཞིག་མཐོང་བས་དངོས་སུ་གནོད་པའི་སྒོ་ནས་ཨེ་ནི་མ་རིག་པ་དེ་ལྡོག་གི་རེད། དེ་འདྲའི་མ་རིག་པ་ཕྲ་མོ་དེ་ལྡོག་གི་རེད། དེ་འདྲ་ཡིན་པ་ཡིན་དུས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་པར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཟེར་བ་ད་འདི་གི། མདོར་ན། ངེས་ལེགས་ཟེར་ཡ་ཅིག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་ཅིག་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་ག་ལོག་གསུང་གི་ཡོད་རེད་དེ། ཡིན་ནའི། ངེས་ལེགས་དང་ཨེ་ནི། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་གྱི་རྩ་བར་མར་གཏུགས་ཡོང་དུས་མ་རིག་པས་བྱས་ཡོང་གི་ཡོད་རེད། མ་རིག་པ་ཕྲ་མོ་དེ་གིས་བྱས་ཡོང་གི་ཡོད་རེད། མ་རིག་པ་ཕྲ་མོ་དེ་དང་དེས་བཞག་པའི་བག་ཆགས་ཀྱིས་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་གཉེན་པོ་བསྟེན་པའི་སྒོ་ནས་མ་རིག་པ་སེལ་ཐབས་བྱེད་དགོས་པ་ཡིན་དུས་ཙང་ནས་ད། དེ་འདྲའི་གི་ད། ངེས་ལེགས་ཀྱི་ལམ་སྟོན་མཁན་གྱི་སངས་རྒྱས་ཁྱོད་ཀྱིས་ངེས་ལེགས་ཐོབ་པར་བྱེད་པའི་གེགས་མཐར་ཐུག་བློ་ཡི་སྐྱོན་མཐར་ཐུག་དེ་ངོས་ཟིན་པའི་ཐོག་ནས་དེ་སྤོང་བྱེད་ཀྱི་གཉེན་པོ་མཐར་ཐུག་པ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་བ་དེ་ནི་ངོ་མཚར་སྐྱེ་ཡ་རེད་ཤག་དེ་གསུང་བ་རེད། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟ་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། དེ་འདྲ་ཡིན་དུས་ནི་སྟོན་པ་བཅོམ་ལྡན་འདས་ལ་ཡ་སྐུ་ལ་དཔེ་མཚན་དང་དཔེ་བྱད་ཀྱིས་བརྒྱན་ཏེ་བཞག་ཟེར་ནས་དཔེ་ཡོན་ཏན་བརྗོད་ཡ། ཡོན་ཏན་ད་རེད་དེ་དེ་ཙམ་གྱིས་ད་ཐུན་མོང་མ་ཡིན་པའི་ཡོན་ཏན་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་དཔེ་གསུང་དབྱངས་60་ལ་སོགས་པ་དེ་འདྲས་ཀྱི་དཔེ་གསུང་ཚངས་པའི་དབྱངས་ཟེར་ནས་ཞེ་དྲག་ཡོད་རེད་དེ་དེ་ཙམ་གྱིས་དཔེ་ད་བཅོམ་ལྡན་འདས་ཀྱི་དཔེ་ཐུན་མོང་མ་ཡིན་པའི་ཡོན་ཏན་དེ་མཚོན་ཐུབ་ཀྱི་མི་འདུག་བརྩེ་བའི་ཡོན་ཏན་མཐར་ཐུག་པ་ཡོད་པ་དེ་ཐུན་མོང་མ་ཡིན་པ་མཚོན་ཐུབ་ཀྱི་མི་འདུག་བདག་མེད་པའི་ལྟ་བ་མཐར་ཐུག་པ་དེ་རྟེན་འབྱུང་ཕྲ་མོའི་སྒོ་ནས་ཨེ་ནི་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ནས་གསུངས་བཞག་ཡ་གི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ད་བཅོམ་ལྡན་འདས་ཀྱི་གསུང་གི་དཔེ་ག་ཟེར་རེད་དེ་གནད་འགག་དཔེ་གཙོ་བོ་མཐར་ཐུག་དེ་རེད་ཤག་འོ་དེ་འདྲ་ཡིན་དུས་བཅོམ་ལྡན་འདས་ལ་བསྟོད་པ་བྱེད་ཡག་གི་རྒྱུ་མཚན་མཆོག་ཏུ་གྱུར་པ་དེ་བཅོམ་ལྡན་འདས་ཀྱིས་རྟེན་འབྱུང་རང་དབང་སྒོ་ནས་འདོམས་པར་མཛད་པ་དེ་རེད་ཤག་ཟེར་ད་དེ་གསུངས་རེད། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་འདི་གསུངས་འདུག་ག་རྟེན་ཅིང་འབྲེལ་པར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། རྟེན་འབྱུང་ཟེར་ཡ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དཔེ་ག་ཟེར་རེད་པས། གསུང་གི་དཔེ་སྙིང་ནོར་དེ་རེད། གསུང་གི་དཔེ་ཁྱད་ཆོས་གཙོ་བོ་དེ་རེད། དེས་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱུ་འབྲས་ཀྱི་རྟེན་འབྱུང་དེ་གིས་མངོན་མཐོ་སྒྲུབ་ཡ། བརྟེན་ནས་བཏགས་པའི་རྟེན་འབྱུང་དེ་གིས་ངེས་ལེགས་སྒྲུབ་ཡ་ཅིག་ད་ཐོན་ཡོང་གི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྱུང་འཐད་ཡ་དེ། བརྟེན་ནས་བཏགས་པ་ཡིན་ཙང་ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་པ་ཡིན་ཙང་འབྲས་བུ་རྒྱུ་ལ་ལྟོས་པ་དེ་བྱུང་བ་རེད། ད་འདུག་ཟེར་ནས་བཤད་ཡོང་དུས་ཙང་ནས་ཐུན་མོང་མ་ཡིན་པའི་གོ་བ་ཞིག་འདུག་ག་ཨོ་དེ་འདྲ་ཡིན་དུས་ཨེ་ན་འོ་ད་རྟེན་འབྲེལ་ཟེར་ཡག་གི་རྟེན་འབྲེལ་ཕྲ་རགས་ཀྱི་དོན་དག་དེའི་ཐོག་ནས་སངས་རྒྱས་པའི་ཆོས་ཀྱི་དཔེ་གནད་འགག་ཆ་ཚང་ལ་དེའི་ཐོག་ནས་ཡོང་པ་ཡིན་དུས། རྟེན་ཅིང་འབྲེལ་པར་འབྱུང་བ། རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བ་དེ་སངས་རྒྱས་ཀྱི་གསུང་གི་དཔེ་ཨེ་ནི་དཔེ་གཅེས་ནོར་རབ་དེ་རེད་ཟེར་དེ་གསུངས་པ་ཡིན་པ་རེད། འདི་ཚོ་ད་དེ་ཞུ་གི་དེ། ད་འདི་དག་གི་རྟེན་འབྱུང་ཐུན་མོང་མ་ཡིན་པ་དེ་དག་གསུང་ཡང་དེ་རེད། ད་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཟེར། ད་དེ་གི་དེ་ཡང་ཡིན་ནི། བཅོམ་ལྡན་འདས་ཀྱི་མདོ་ལས་འདི་གསུངས་འདུག་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར་ནས། ད་མདོ་འདི་གི་ཆོས་རྣམས་མ་སྐྱེས་པ་རེད། ད་བར་འདུས་བྱས་ཀྱི་ཆོས་དེ་ཡིན་ཏེ། སྐྱེ་ཡ་ཡོད་དེ་ངེས་ཀྱི་ཆོས་དེ་ཡིན་ཏེ། ཡག་པོ་བསམ་བཏང་ན་མ་སྐྱེས་པའི་རང་བཞིན་རེད། སྐྱེས་པ། ང་ཚོ་ད་རྒྱུས་འབྲས་བུ་སྐྱེད་ཟེར་ནས་ང་ཚོ་ད་ཡོངས་གྲགས་ལ་ཕ་གི་ང་ཚོ་ཐ་སྙད་བཞག་གི་ཡོད་ལ། ཐ་སྙད་བཞག་པ་ནང་བཞིན་རྒྱུས་འབྲས་བུ་སྐྱེད་ཡག་གི་བྱ་བ་བྱེད་ཀྱི་ཡོད་རེད། བསྙོན་མེད་དུ་ཡོད་རེད། ད་བསྙོན་མེད་དུ་ཡོད་དེ་ངས་དེ་ཕར་འདུག་ཅེས་བསམ་བློ་བཏང་པ་ཡིན་ན། ཇི་ལྟར་སྣང་བ་ནང་བཞིན་རྒྱུ་རང་མཚན་པའི། སྐྱེ་བའི་བྱ་བ་རང་མཚན་པ། དེ་ལ་བརྟེན་ནས་འབྲས་བུ་རང་མཚན་པ་ཅིག་ང་ཚོ་བློ་ལ་ཤར་བསྡད་ཀྱི་འདུག་ག་རྒྱུས་འབྲས་བུ་སྐྱེད་ལབ་དུས་སྐྱེད་བྱེད་ཀྱི་རྒྱུ། བསྐྱེད་བྱའི་འབྲས་བུ། སྐྱེད་བྱེད་ཀྱི་འབྲས་བུ་སྐྱེ་བའི་བྱ་བ། འདི་གསུམ་པོ་འདི་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་ཤར་གྱི་འདུག་ག་ད་བློ་ལ་ཤར་བ་ནང་བཞིན་ཡོད་མ་རེད། ད་འདི་བློ་ལ་ཤར་བ་ནང་བཞིན་བདེན་པར་བཟུང་ཡོང་དུས་སྐྱོན་ག་རེ་ལབ་པ་ཡིན་ན། ང་རང་ཚོས་ཨེ་ནི་བཟང་སྦྱིན་པ་ཡིན་ན། འོ་ད་འདི་བཟང་པོ་རེད་ཟེར་ནས་དེ་ལ་ཡང་ནི་ཞེན་ཆགས་སྐྱེ། ངན་པ་ཅིག་མཐོང་ཡོང་དུས། འདི་ངན་པ་རེད་ཟེར་ནས་མི་འདོད་པའི་ཞེ་སྡང་སྐྱེ། ད་འདི་ཡོང་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ཆགས་སྡང་གི་བློ་སྐྱེ་ཡག་གི་གཞི་མ་རུ་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བྱས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་གི་རྣམ་རྟོག་གི་སྒྲོ་འདོགས་ས་གཙོ་བོ་རུ་འདི་ཡུལ་གྱི་ངོས་ནས་ཡོད་པ་སྣང་བ་ལྟར་དུ་ཞེན་པ་འདི་གིས་བྱས་ཡོང་གི་ཡོད་རེད། འོ་ད་འདི་མེད་པ་བཟོ་ཡག་དེ་ཇི་ལྟར་སྣང་བ་ནང་བཞིན་དོན་ལ་གནས་ཡོད་མེད་ད་བསམ་བློ་གཏོང་གི་ཡོད་རེད། ས་ད་འདི་དེ་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་ཡག་དེ་ད་རང་མཚན་པའི་སྐྱེ་བཞི་གི་རྒྱུ། རང་མཚན་གྱི་སྐྱེ་བའི་བྱ་བ་ལ་བརྟེན་ནས་རང་མཚན་གྱི་འབྲས་བུ་སྐྱེས་པ་ཅིག་ང་ཚོ་བློ་ལ་ཤར་གྱི་ཡོད་རེད་དེ། དཔྱད་ན། རྐྱེན་ལ་སྐྱེད་བྱའི་འབྲས་བུ་དེ་རྐྱེན་ལ་རག་ལས་པ་ཉིད་ཀྱིས་སྐྱེད་བྱའི་འབྲས་བུ་ང་རང་དབང་གི་སྒོ་ནས་གྲུབ་མེད་པ་དེ་རྟགས་བསྟན་པ་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། ས་དེ་འདྲ་ཡིན་དུས་སྐྱེད་བྱའི་འབྲས་བུ་རང་ཉིད་གྲུབ་པ་དེ་རྒྱུ་ལ་ལྟོས་ནས་ཡོང་དགོས་པ་དེ་གས། སྐྱེད་བྱའི་འབྲས་བུ་དེ་བློ་ལ་སྣང་བ་ནང་བཞིན་འདི་འབྲས་བུ་རེད་ཟེར་ནས་ཁོ་གཞན་ལ་ལྟོས་མེད་རང་དབང་གིས་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ་འདི་ནང་བཞིན་མེད་པའི་རྟགས་བསྟན་པ་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་རེད། དེ་སྐྱེད་བྱའི་འབྲས་བུ་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་བློ་ལ་སྣང་བ་ནང་བཞིན་མེད་བསྡད་པ་རེད། སྐྱེད་བྱེད་ཀྱི་རྒྱུ་སྐྱེ་བའི་བྱ་བ་དེ་བློ་ལ་སྣང་བ་ནང་བཞིན་མེད་བསྡད་པ་ཅིག་གིས། གང་ལྟར་བྱ་བྱེད་ལས་གསུམ་ཟེར་ཡ་དེ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་བྱ་བྱེད་ལས་གསུམ་ཡུལ་གྱི་ངོས་ནས་གྲུབ་པ་མེད་བསྡད་པ་ཅིག་ད་གསལ་པོ་རེད། དེ་འདྲ་ཡིན་པ་ཡིན་དུས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་རེད། བྱ་བ་སྐྱེ་བ། བྱ་བ་སྐྱེ་བ་དེ་བློ་ལ་སྣང་བ་ནང་བཞིན་རང་མཚན་པ་ཅིག་མེད་པ་ཡིན་དུས་ཙང་ནས། སྐྱེ་བའི་བྱ་བ་རང་མཚན་པ་ཞིག་མེད་ན་དེ་དང་འབྲེལ་བའི་སྐྱེ་བ་བྱེད་པ་པོ་དང་། སྐྱེ་བའི་བྱ་བའི་ཡུལ་ཟེར་ནས། བྱ་བ་ལ་བརྟེན་ནས་བྱ་བའི་ཡུལ་དང་བྱེད་པ་པོ་འཇོག་དགོས་པ་ཡིན་དུས་ཙང་ནས་བྱ་བ་རང་གི་མཚན་ཉིད་མ་གྲུབ་ན། དེ་དང་འབྲེལ་བའི་བྱེད་པ་པོ་རང་གི་མཚན་ཉིད་གྲུབ་པ་དང་ཡུལ་རང་གི་མཚན་ཉིད་གྲུབ་པ་ཡོང་བཞག་ཤེས་ཀྱི་མ་རེད། ཡོང་ཤེས་ཀྱི་མ་རེད། འོ་ད་འདི་གསུང་གི་ཡོད་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། ད་དོན་དུ་དེ་གྲུབ་དོན་འདི་རྐྱེན་ལ་རག་ལས་པ་གང་ཡིན་པ་དེ་ཁོ་རང་གི་ངོས་ནས་གྲུབ་པས་སྟོང་བ་རེད། ཁོ་རང་གི་ངོས་ནས་གྲུབ་ཡག་མ་བྱུང་བ་རེད། ཁོ་རང་གི་ངོས་ནས་ཆོས་ཅན་ཁོ་རང་གི་ངོས་ནས་གྲུབ་ཡག་མ་བྱུང་བ་ཡིན་དུས་ཙང་ནས་ཁོ་རང་གི་ངོས་ནས་གྲུབ་པས་སྟོང་བ་རེད། འོ་ད་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། གང་ཟག་རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། ད་སྟོང་པ་འདི་ཤེས་པ་ཡིན་ན་ཕན་ཐོགས་ག་རེ་ལབ་ན། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར་ནས་སྟོང་ཉིད་ཤེས་ན་ཆགས་སྡང་གི་ཉོན་མོངས་སྐྱེ་ཡ་དེ་རེད། ཨེ་ནི་ཤུགས་ཆུང་ཆུང་ཆུང་རུ་ཕྱིན་བྱས་ཨེ་ནི་འགག་འགྲོ་ཡ་རེད། བག་ཡོད་ལབ་དུས་ཉེས་པས་མ་གོས་ཡག་ལ་འདུག་བག་ཡོད་བསྟེན་ཡ་དེ་རེད་པ། ཉེས་པས་མ་གོས་ཡག་གི་བག་ཡོད་བསྟེན་ཡག་གི་ཉེས་པ་ཁོ་རང་གཞི་མེད་ཅིག་མཐོང་ཡོང་དུས་ཙང་ནས་ཨེ་ནི་ཁོ་རང་ཤུགས་ཀྱིས་ད་བག་ཡོད་ཀྱི་དགོས་དོན་ཁོ་འགྲུབ་ཡོང་གི་ཡོད་རེད། ད་དེ་འདྲ་བྱ་ཆོག་འདུག་བ། རེད་བ། ཨེ་ནི་400་པའི་ནང་ནས་འདི་གསུངས་ཡོད་རེད། ཨེ་ནི། ག་ས། དངོས་རྣམས་ག་ས། ཅི་ཟེར་ནས། ད་ག་འདྲ། དངོས་པོ་རྣམས་ངོ་བོ་ཉིད་ཀྱིས་གྲུབ་ཡོད་ན། ཨེ་ནི། སྟོང་ཉིད་ཟེར་ཡག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་གཏན་ལ་ཕབ་ནས་དགོས་པ་གང་ཡང་ཡོད་མ་རེད། དེ་ཡོད་པ་ཅིག་ཡོད་མ་རེད་ཟེར་ལབ་ཀྱི་བསྡད་པ་ཡིན་ན་ད་ཕྱིན་ཅི་ལོག་ལྟ་བ་ཆགས་པ་རེད་བ། དངོས་རྣམས་རང་བཞིན་གྱིས་ཡོད་ན་སོགས། དངོས་རྣམས་རང་བཞིན་གྱིས་ཡོད་ན་སྟོང་ཉིད་མཐོང་བས་ཅི་ཞིག་བྱ། ད་དངོས་ཡོད་གནས་ཚུལ་དེ་འདྲ་མ་རེད། རྟོག་པས་མཐོང་བ་འཆིང་བ་སྟེ། དེ་ནི་འདི་རུ་ལྡོག་བྱ་ཡིན་ཟེར་གསུངས་བཞག་སྟེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་སྐྱེ་གི་ཡོད་རེད། ཆགས་སྡང་གི་ལས་བསགས་ནས་སྡུག་བསྔལ་ཡོང་གི་ཡོད་རེད་པ། ད་སྡུག་བསྔལ་ཡོང་ཡག་དེ་མ་ཡོང་ཡག་གི་ཐབས་ཤེས་དེ་ཆགས་སྡང་གི་ལས། ཆགས་སྡང་གི་དབང་གིས་ལས་བསགས་ཡག་གི་ལས་དེ་ལྡོག་དགོས་པ་རེད་པ། ལས་དེ་ལྡོག་པ་ལ་ཀུན་ནས་སློང་བྱེད་ཀྱི་ཆགས་སྡང་ལྡོག་དགོས་ཀྱི་ཡོད་རེད་པ། ཆགས་སྡང་ལྡོག་པ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལྡོག་དགོས་ཀྱི་འདུག་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལྡོག་པ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་མ་ངོ་བོ་ཉིད་ཀྱིས་གྲུབ་པར་རྟོག་པའི་རྟོག་པ་དེ་གིས་བྱས་ཡོང་གི་འདུག་པ། སོ་དེ་འདྲ་ཡིན་དུས་རྟོག་པས་མཐོང་བ་འཆིང་བ་སྟེ། བདག་ཏུ་འཛིན་པ་ང་རང་ཚོ་ནམ་རྒྱུན་བློས་ཕྱི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ནང་བཞིན་དེ་ལྟར་དུ་ཡོད་པར་འཛིན་པའི་རྟོག་པ་དེ་གིས་འཆིང་བ་རེད། རྟོག་པ་དེ་གིས་ཕུང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རྟོག་པ་དེ་འགོག་ཡག་གི་དོན་དག་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཨེ་ནི་སྒོམ་དགོས་ཀྱི་ཡོད་རེད། འོ་ད་འདི་གསུངས་ཡིན་པ་རེད། ད་ཅི་ན་པར་བཞག་Ngài sẽ ngừng ở đây. ཆུ་ཚོད་དང་པོ་ཚོགས་ཡ་ད། ཆུ་ཚོད་དང་པོ། Dạ, 1 giờ. Nên chúng ta sẽ được nghe pháp lại lúc 1 giờ.